གོང་ལ་དེ་བཤད་པ་རེད་བ། ག་ས། འཕགས་པའི་ནོར་བདུན་བཤད་པ་རེད། ད་འདིའི་འོག་ལ་ཚིགས་བཅད་དེ། འཕགས་པའི་ནོར་བདུན་ཡོང་བ་ལ་བར་ཆད་བྱེད་མཁན་གྱི་ཆོས་དྲུག་བཤད་པ་རེད། ད་འདི་ཆོས་དྲུག་དེ་ཡོད་པ་ཡིན་ན་འཕགས་པའི་ནོར་བདུན་ཡོང་བ་ལ་བར་ཆད་བྱེད་ཀྱི་རེད་ཟེར་བ་རེད། བྱས་ཙང་དེ་ནི་ཆོས་དྲུག་པོ་དེ་རྒྱལ་པོ་ཁྱོད་ཀྱིས་སྤང་དགོས་དེ་གལ་ཆེན་པོ་རེད་ཟེར་བ་རེད། རྒན་པོ་བགེགས་དང་བདུད་ལ་སྡང་བ་དང་། ལེ་ལོ་སྡིག་པའི་གྲོགས་ལ་བརྟེན་པ་དང་། ཆང་དང་མཚན་མོ་རྒྱུ་བ་ངན་སོང་བ། གྲགས་པ་ཉམས་པར་གྱུར་པ་དེ་དྲུག་སྤོང་། དེ་དྲུག་སྤང་ཞེས་པ་སྟེ། རྒན་པོ་བགེགས་ཟེར་དེ་དེ་རེད་བ། རྒྱན་བཙུགས་ནས་རྩེད་མོ་རྩེ་དེ་རེད། ད་དཔེར་ན་ཤོ་རྒྱག་པ་ལྟ་བུ། ཆོ་ལོ་ཟེར་དུས་འགྲེལ་པའི་ནང་ཆོ་ལོ་ལ་སོགས་པ་རྒན་པོ་བགེགས་པ་ཟེར་འདུག་ད་ཆོ་ལོ་ཟེར་དེ་ཤོ་རེད། ཨ་ནི་རྒྱན་ཡང་ན་ལྐུགས་དེ་འདྲའི་བཙུགས་བྱས་ཨ་ནི་རྩེད་མོ་རྩེ་བ་ཡིན་ན་རྒན་པོ་རྒན་པ་རྒན་པོ་བགེགས་ཟེར་དེ་རེད། མདོར་ན་ད་ག་སུ་རེད། ལྐུགས་བཙུགས་ནས་ཤོ་རྒྱག་པ་ཡིན་ནའི་རེད། ཨ་ནི་ལྐུགས་བཙུགས་ནས་ཏག་སེ་རྒྱག་པ་ཡིན་ནའི་རེད། ད་དེ་འདྲའི་རིགས་དེ་བྱས་པ་ཡིན་ན་ཟེར་གོ་རེད། དེ་ནས་དེའི་རྐྱེན་བྱས་ནས་སྐྱེ་བ་ཕྱི་མ་ལ་ངན་སོང་འགྲོ་བའི་རྒྱུ་ཡང་བྱེད་ཀྱི་རེད་ལ། ཚེ་འདིར་རང་ལ་ཨ་ནི་སྐད་གྲགས་སྡུག་ཅག་ཁྱབ་པའི་རྐྱེན་ཡང་བྱེད་ཀྱི་རེད་ཟེར་གོ་རེད། ད་དེ་ནས་ཚེ་འདིར་སྐད་གྲགས་སྡུག་ཅག་ཆགས་སོང་པ་ཡིན་ན། དེ་ནས་རང་གི་འཕགས་པའི་ནོར་བདུན་འདི་ལ་བར་ཆད་བྱེད་ཀྱི་ཡོད་ས་རེད། ད་སྐད་གྲགས་སྡུག་ཅག་ཞེ་པོ་ཆགས་ཚར་དུས། དེ་མི་དེ་ཡ་མེད་འདྲ་བོ་ཆགས་འགྲོ་གི་རེད། མི་དེ་ཡ་མེད་འདྲ་བོ་ཆགས་འགྲོ་དུས་ངོ་ཚ་ཞེ་དྲག་མེད་པ་ཆགས་འགྲོ་གི་རེད། དེ་ཁྲེལ་ངོ་ཚ་ཟེར་དེ་མེད་པ་ཆགས། དེ་ཁྲེལ་ངོ་ཚ་ཟེར་མེད་པ་ཆགས་འགྲོ་དུས་ཨ་ནི་ཅིག་དེ་ནས་སྦྱིན་པ་ཡང་གཏོང་མི་དགོས་མཁན། ཚུལ་ཁྲིམས་ཡང་སྲུང་མི་དགོས་མཁན། ཨ་ནི་དེ་འདྲའི་ཁྱད་མཚར་པོ་ཆགས་འགྲོ་གི་ཡོད་ས་རེད། ག་སུ་རེད། སྡིག་ཅན་དམྱལ་བར་འགྲོ་ཤོར། ཧམ་ཆེན་བུ་ལོན་ལེན་ཤོར་ཟེར་བ་ནང་བཞིན། ད་ག་རེ་ཡིན་ན་ཡིན་ད་འགྲོ་ན་འགྲོ་ཟེར་བྱས་ཡོང་གི་རེད་བ། འོ་དེའི་བཟོ་འདྲ་ཆགས་ཀྱི་རེད་ཟེར་བ་རེད། བདུད་ལ་ལྟ་བ་ཟེར་དེ། ཨ་ནི་མི་མང་པོ་ཚོགས་ས་ལ་འགྲོ་བ། ད་དེ་ད་མི་དཔེར་ན་དེང་སང་མེ་ལ་ཟེར་དེ་རེད་བ། ད་མདོར་ན་ཁྲོམ་འདྲ་བོ་ཅིག་རེད། ལྡེ་ར་ལྡུན་གྱི་ཁྲོམ་འདྲ་བོ། མི་མང་པོ་ཨ་ནི་འཛོམས་ས་ལ་ཕྱིན་བྱས་ཨ་ནི་དེ་མཉམ་དུ་འཛོམས་ནས་བསྡད་བཞག་པ་ཡིན་ན་ཟེར་བ་རེད། དེ་ཡང་དེ་ནི་དེའི་རྐྱེན་བྱས་ནས་སྐྱེ་བ་ཕྱི་མ་ངན་སོང་དུ་འགྲོ་དགོས་པ། ཚེ་འདིར་གྲགས་པ་ཉམས་པའི་རྒྱུ་བྱེད་ཀྱི་ཡོད་ས་རེད། དེ་ནས་ལེ་ལོ་ཟེར་དེ་དེ་ད་གཉིས་བྱས། ལེ་ལོ་ཟེར་དེ། ལེ་ལོ་ཟེར་ན་དགེ་བ་བྱེད་སྙིང་མ་བྲོ་བ། དགེ་བ་བསགས་འདོད་མ་བྱུང་བ། དགེ་བ་བསགས་ཡ་ལ་ཉོབ་བསྡད་པ། འོ་དེ་བྱས་སོང་ན་ཡང་ད་དེ་ཡང་དེ་ནི་ཚེ་ཕྱི་མ་ལ་ངན་སོང་འགྲོ་བའི་རྒྱུ། ཚེ་འདི་ལ་རང་ལ་སྐད་གྲགས་སྡུག་ཅག་ཁྱབ་པའི་ཨ་ནི་རྐྱེན་ཅིག་རེད་ཟེར་བ་རེད། སྡིག་པའི་གྲོགས་ལ་བརྟེན་པ། སྡིག་པའི་གྲོགས་ལ་བརྟེན་པ་ཟེར་ན། སུ་དང་ཐུག་སོང་ན་ལམ་སང་ཁོ་རང་སྡིག་པ་འཕེལ་འགྲོ་མཁན་གྱི་གྲོགས་པོ་དེ་ད་སྡིག་པའི་གྲོགས་པོ་ཟེར་གོ་རེད། མི་སུ་དང་ཐུག་བྱུང་ན་ལམ་སང་མི་དགེ་བ་འཕེལ་གྱི་ཡོད་ན་ད་དེ་སྡིག་པའི་གྲོགས་པོ་རེད་ཟེར་གོ་རེད། ཕ་དང་འཕྲད་ནས་སྡིག་པ་འཕེལ་གྱི་ཡོད་ན་ཕ་དེ་སྡིག་པའི་གྲོགས་པོ་རེད། མ་དང་འཕྲད་ནས་སྡིག་པ་འཕེལ་གྱི་ཡོད་ན་མ་དེ་སྡིག་པའི་གྲོགས་པོ་རེད། དེ་ནང་བཞིན་གྲོགས་དགེ་སློང་དང་འཕྲད་ནས་སྡིག་པ་འཕེལ་གྱི་ཡོད་ན་གྲོགས་དགེ་སློང་དེ་ད་སྡིག་པའི་གྲོགས་པོ་རེད། གྲོགས་དགེ་ཚུལ་དང་འཕྲད་ནས་སྡིག་པ་འཕེལ་གྱི་ཡོད་ན། ད་གྲོགས་དགེ་ཚུལ་དེ་སྡིག་པའི་གྲོགས་པོ་རེད་ཟེར་བ་རེད། ད་དེ་ཉེན་ཁ་ཆེན་པོ་ཞེ་པོ་རེད། བྱས་ཙང་སྡིག་པའི་གྲོགས་པོ་ལ་བརྟེན་པ་ཟེར་དུས། སྡིག་པའི་གྲོགས་པོ་ཟེར་ན། ད་རང་དང་རང་མི་གཞན་དག་ཅིག་ལ་འབྲེལ་བ་བྱེད་དུས་སྒང་ལ། མི་གཞན་དག་དེ་གི་རྐྱེན་བྱས་ནས་རང་གི་སེམས་ལ་སྡིག་པ་ཡར་རྒྱས་འགྲོ་གི་ཡོད་ན། ད་དེ་སྡིག་པ་ཡར་རྒྱས་གཏོང་བ་ལ་རྐྱེན་བྱེད་མཁན་མི་དེ་དེ་ནི་སྡིག་པའི་གྲོགས་པོ་རེད་ཟེར་བ་རེད། འོ་དེ་སྤང་དགོས་རེད། གལ་སྲིད་མ་སྤངས་པ་ཡིན་ན་དེ་སྡིག་པའི་གྲོགས་པོ་དེའི་རྐྱེན་བྱས་ནས། འོ་ད་སྐྱེ་བ་ཕྱི་མ་ངན་སོང་དུ་འགྲོ་དགོས། ཚེ་འདིར་སྐད་གྲགས་སྡུག་ཅག་ཁྱབ་དགོས་རྐྱེན་ཅིག་རེད་ཟེར་བ། དཔེར་ན་མ་སྐྱེས་དགྲ་སྔས་མ་ཡག་པོ་ཡོད་རེད། རྗེས་མ་དེ་ནས་ལྷས་སྦྱིན་མཉམ་དུ་གྲོགས་པོ་བརྒྱབ་རེད་བ། དེ་ལྷས་སྦྱིན་གྱིས་གྲོགས་པོ་བརྒྱབ་དུས་དེ་ལྷས་སྦྱིན་གྱིས་བསླབ་བྱ་བརྒྱབ་ནས་ད་ཁྱོད་རྒྱལ་པོ་བྱེད་དགོས་རེད། ཁྱོད་རང་ད་ཕོ་གསར་རྒྱལ་པོ་བྱེད་ཀྱི་མཐུན་རྐྱེན་ཡོངས་རྫོགས་ཚང་ཤག་རྒྱལ་པོ་བྱེད་པར་བར་ཆད་བྱེད་ཁྱོད་རང་པ་ཕ་རེད། བསད་ཤོག་ཟེར་ཏེ་བསླབ་བྱ་བརྒྱབ་དུས། དེ་ནས་ཁོའི་པ་ཕ་དངོས་གནས་ལྷས་སྦྱིན་ཁ་ལ་ཉན་བསད་བཞག་པ་རེད་བ། ད་བྱས་ཙང་ལྷས་སྦྱིན་དང་འབྲེལ་བ་བྱུང་ནས། མ་སྐྱེས་དགྲ་གི་སེམས་ལ་སྡིག་པ་འཕེལ་སོང་བ་རེད། བྱས་ཙང་ལྷས་སྦྱིན་དེ་སྡིག་པའི་གྲོགས་པོ་རེད་བ། འོ་འདིའི་བཟོ་འདྲ་ཅིག་བྱས་ཙང་མ་སྐྱེས་དགྲ་ཚེ་འདི་ལ་སྐད་གྲགས་སྡུག་ཅག་ཁྱབ་པ་རེད་བ། ད་ ཕ་བསད་མཁན་རེད་སྐད་གྲགས་བྱུང་བ་རེད། སྐད་གྲགས་སྡུག་ཅག་ཁྱབ། དེ་ནས་སྐྱེ་བ་ཕྱི་མ་ལ་ཡང་སངས་རྒྱས་བཅོམ་ལྡན་འདས་དུས་ལ་མ་ཐུག་ན་ངན་སོང་ལ་འགྲོ་བའི་ཨེ་ནི་རྐྱེན་བྱེད་འགྲོ་གི་རེད། འོ་དེ་འདྲ་རེད་ཅེས་སྡིག་པའི་གྲོགས་པོ་ལ་བསྟེན་པ་དེ་ཡང་སྤང་དགོས་རེད། དེ་ནས་ཆང་འཐུང་ཡས་དེ། འོ་དེ་ཡང་དེ་ནས་ཕྱི་མ་ངན་སོང་ལ་འགྲོ་དགོས། ཚེ་འདིར་སྐད་གྲགས་སྡུག་ཅག་ཁྱབ་པའི་རྒྱུ་བྱེད་ཀྱི་རེད་ཟེར་བ་རེད། མཚན་མོ་རྒྱུ་བ། མཚན་མོ་རྒྱུ་བ་ཟེར་ན་མཚན་ནག་གུང་ལ་མི་གཞན་དག་ཁང་པ་ནང་ལ་རྐུ་མ་རྒྱག་ག་འགྲོ་ཡས་དེ་ཟེར་གྱི་འདུག་རོང་སྟོན་གྱིས་དེ་འདྲ་གསུངས་འདུག་དེ་དེ་མཚན་མོ་རྒྱུ་བ་ཟེར་ན་ད་མཚན་ནག་གུང་ལ་མི་གཞན་དག་ཁང་པ་ནང་ལ་ཕྱིན་ནས་རྐུ་མ་རྒྱབ་བྱས་པ་རྐུ་མ་རྒྱག་ག་ཕྱིན་པ་ཡིན་ན། ངན་སོང་ཟེར་ན་སྐྱེ་བ་ཕྱི་མ་ལ་དེའི་རྐྱེན་བྱས་དམྱལ་བ་ཡི་དྭགས་དུད་འགྲོ་གསུམ་དུ་འགྲོ་དགོས་པ། ཚེ་འདི་ལ་གྲགས་པ་ངན་པར་འགྱུར་བ་དང་ཚེ་འདི་ལ་སྐད་གྲགས་སྡུག་ཅག་ཁྱབ་ཀྱི་རེད་ཟེར་བ་རེད། བྱས་ཙང་ད་དེ་འདྲ་བའི་གྲོགས་པོ་དེ་བྱས་པ་ཡིན་ན། དེ་ནི་ཕྱི་མ་ངན་སོང་ལ་འགྲོ་དགོས་པ། ཚེ་འདིར་སྐད་གྲགས་ཉམས་དགོས་པ། དེ་འདྲའི་གི་རྐྱེན་བྱས་ནས་ཨེ་ནི་ད་དེ་ནས་ཁྲེལ་ངོ་ཚ་འདྲ་བོ་ཞེ་དྲག་མེད་པའི་ཚུལ་ཆགས། ཚུལ་ཁྲིམས་ལ་སོགས་པ་ཞེ་དྲག་སྲུང་སྙིང་མ་འདོད་པའི་ཆགས། དེ་ནས་ཆོས་དགེ་བ་ཐོས་པ་རྒྱ་ཆེན་པོ་བྱེད་འདོད་ཡང་མེད་པ་ཆགས། ད་ནང་བཞིན་དད་པ་ཡང་ཉམས། དེ་ནས་ཡ་མེད་ཆགས་འགྲོ་དུས་ཨེ་ནི་འཕགས་པའི་ནོར་བདུན་འདི་ལ་བར་ཆད་བྱེད་ཀྱི་ཡོད་རེད། བྱས་ཙང་འཕགས་པའི་ནོར་བདུན་ལ་བར་ཆད་བྱེད་མཁན་ཆོས་དྲུག་པོ་དེ་རྒྱལ་པོ་ཁྱོད་ཀྱིས་སྤང་དགོས་ཀྱི་རེད་ཟེར་བ་རེད། ད་འདི་འཕགས་པའི་ནོར་བདུན་འདྲ་བོ་ཡར་རྒྱས་གཏང་དགོས་ཀྱི་ཡོད་ན། ཨེ་ནི་དེ་ཚོ་འདྲ་བོ་ཡར་རྒྱས་དེ་འདི་སྤང་དགོས་ཀྱི་ཡོད་ས་རེད། འདི་ག་ཚོད་སྤོང་ཐུབ་པ་ཡིན་ན། ཨེ་ནི་འཕགས་པའི་ནོར་བདུན་ཡར་རྒྱས་འགྲོ་གི་རེད་ཟེར་བ་རེད། ཨེ་ནི་ད་དེ་ནི་འདི་འཕགས་པའི་ནོར་བདུན་གྱི་འཕགས་པའི་ནོར་བདུན་ཡོང་བ་ལ་བར་ཆད་བྱེད་མཁན་གྱི་ཆོས་དྲུག་དེ་བཤད་པ་རེད། འདི་དྲུག་ཡོད་ན་འཕགས་པའི་ནོར་བདུན་ཡོང་ཐུབ་ཀྱི་མ་རེད་ཟེར་བ་རེད། ད་དེ་ནས་འོག་གི་ཚིགས་བཅད་དེ་འཕགས་པའི་ནོར་བདུན་ཡོང་བ་ལ་དེ་ནས་རོགས་པ་བྱེད་མཁན་རེད། ཆོག་ཤེས་ཟེར་དེ་བཤད་པ་རེད། ཆོག་ཤེས་ཡོད་ན་ཨེ་ནི་འཕགས་པའི་ནོར་བདུན་དེ་ཡོང་གི་རེད་ཟེར་བ་རེད། གོང་གི་བཤད་པའི་དྲུག་པོ་དེ་ན་འཕགས་པའི་ནོར་བདུན་མེད་པ་ཆགས་འགྲོ་གི་རེད་ཟེར་བ་རེད། ད་དེ་ནས་ཆོག་ཤེས་བཤད་པ་རེད་བ། ནོར་རྣམས་ཀུན་གྱི་ནང་ན་ཆོག་ཤེས་པ། རབ་མཆོག་ལགས་པར་ལྷ་མིའི་སྟོན་པས་གསུངས་ཞེས་པ་དེ་ལ་སོགས་པ་སྟེ། སྤྱིར་བཏང་ནས་ནོར་ལ་མང་པོ་ཡོད་རེད་ཟེར་བ་རེད། ནོར་ལ་གསེར་དངུལ་ལ་སོགས་པའི་ནོར་མང་པོ་ཡོད་རེད་དེ། ནོར་ཐམས་ཅད་ཀྱི་ནང་ནས་ཡག་ཤོས་དེ་ཆོག་ཤེས་པ། ད་ཆོག་ཤེས་པ་ཟེར་ད་གང་ཡོད་པ་ད་གས་འགྲིག་འདུག་བསམ་བསམ་ཅིག་གིས་ཨེ་ནི་ཆོག་ཤེས་པ་དེ་ནོར་ཐམས་ཅད་ཀྱི་ནང་རབ་ཏུ་མཆོག་ཟེར་རབ་མཆོག་ཟེར་ནོར་ཐམས་ཅད་ནང་ཡག་ཤོས་དེ་ལགས་པ་དེ་ཡིན་པར་ལྷ་དང་མི་རྣམས་ཀྱི་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱིས་གསུངས་པ་རེད་ཟེར་བ་རེད། ད་ཡིན་ཟེར་ཆོག་ཤེས་དེ་དཔེ་མི་སྲིད་འདོད་པ་ཆུང་བ་ཆོག་ཤེས་པ་ཟེར་ཏེ། འདོད་པ་ཆུང་བ་འདོད་པ་ཆུང་ཆུང་ཡོད་ན་ཆོག་ཤེས་པ་རེད་བ། འདོད་ཆུང་ཆོག་ཤེས་ཟེར་ཏེ། འདོད་ཆུང་ཆོག་ཤེས་ཟེར་ཏེ་ད། དེ་ནས་ཡོད་པ་ཡིན་ན་དེ་ད་སྐྱིད་པའི་རྩ་བ་འདྲ་བོ་དེ་དུས་ཚུགས་འགྲོ་གི་ཡོད་ས་རེད། རང་སྐྱིད་པའི་རྩ་བ། སྒོམ་རྒྱག་དགོས་བྱུང་ན་ཡང་འདོད་ཆུང་ཆོག་ཤེས་དེ་དགོས་ཀྱི་ཡོད་ས་རེད། ཨེ་ནི་སློབ་སྦྱོང་བྱེད་དགོས་ཡོད་ན་ནི་འདོད་ཆུང་ཆོག་ཤེས་དེ་དགོས་ཀྱི་ཡོད་ས་རེད། ཨེ་ནི་མིའི་མི་ཚེ་ནང་ལ་སྐྱིད་པོ་འགྲོ་དགོས་ཀྱི་ཡོད་ན་ཡང་འདོད་ཆུང་ཆོག་ཤེས་དེ་དགོས་ཀྱི་ཡོད་ས་རེད། འདི་ཞེ་པོ་ཅིག་གི་ད་རྩ་ཆེན་པོ་ཡིན་ས་རེད། ག་སོ་རེད། བྱས་ཙང་ནོར་གཞན་དག་ཡོད་རུང་མེད་རུང་ད་འདོད་ཆུང་ཆོག་ཤེས་ཡོད་པ་ན་དེ་ནོར་ཐམས་ཅད་ཀྱི་རྒྱལ་པོ་ཡོད་མཁན་དེ་ཆགས་འགྲོ་གི་རེད་ཟེར་བ་རེད། བྱས་ཙང་ཀུན་ཏུ་ཆོག་ཤེས་མཛོད་ཅིག་ཟེར། ད་ཀུན་ཏུ་ཆོག་ཤེས་མཛོད་ཅིག་ཟེར། ད་རྒྱལ་པོ་ཁྱོད་ད་ཕྱིན་ཆད་ག་དུས་ཡིན་ན་ཡང་ད་ཆོག་ཤེས་བྱེད་རོགས་གྱིས་ཟེར་བ་རེད། ད་རྒྱལ་པོ་ཁྱོད་ཡ་ད་ཡང་བསྐྱར་དེ་ནས་ལུང་པ་གཞན་དག་ཐོབ་ཡས་ཆེད་དུ་དམག་རྒྱག་དགོས་ཡོད་མ་རེད། དེ་ནས་བང་མཛོད་ལ་ནོར་བསགས་དགོས་ཡོད་མ་རེད། གང་ཡོད་པ་དེ་འགྲིག་གི་རེད། ད་དེ་ཆོག་ཤེས་བྱས་ན་རྒྱལ་པོ་ཁྱོད་སྐྱིད་པོ་ཡོང་གི་རེད་ཟེར་བ་རེད། དེ་ནས་ཆོག་ཁྱེར་ན་ཟེར་ན་གལ་སྲིད་ཆོག་ཤེས་དེ་བྱེད་ཐུབ་པ་ཡིན་ན་ཟེར་བ་རེད། ཆོག་ཁྱེར་ན་ཟེར་ན་ཆོག་ཤེས། ཆོག་ཤེས་ཟེར་མཁན་དེ་བྱེད་དགོས་པ་ཧ་གོ་སོང་ན་ཟེར་བ་རེད། ནོར་མི་བདོག་ཀྱང་ཟེར་ན་གསེར་དངུལ་ལ་སོགས་པའི་ནོར་གཞན་དག་གང་མེད་པ་ཡིན་ན་ཡང་ཟེར་བ་རེད། ཡང་དག་འབྱོར་པ་ལགས་ཟེར་ན་དངོས་གནས་ཕྱུག་པོ་རེད་ཟེར་བ་རེད། ག་རེ་ཟེར་ན། དཔལ་འབྱོར་འདུ་འགོད་བྱེད་པའི་ཨེ་ནི་དཔལ་འབྱོར་འདུ་འགོད་བྱེད་པའི་རྒྱུ་མཚན་གཙོ་བོ་འདྲ་བོ་དེ། ད་འགྲིག་སོང་བསམ་བསམ་གྱི་ཨེ་ནི་བསམ་བློ་འཁོར་ཡས་ཀྱི་ཐབས་ཤེས་ཆེད་དུ་རེད། ཆོག་ཤེས་ཡོད་ན་ད་ག་རང་གི་འགྲིག་འགྲིག་བསྡད་ཡོད་རེད། ཁོ་ད་ག་རང་འགྲིག་བསམ་གྱི་ཡོད་རེད་བ། བྱས་ཙང་དེ་ཡིན་དུས་ནོར་གཞན་དག་མེད་ན་ཡང་ད་ཁོ་དངོས་གནས་ཕྱུག་པོ་རེད་བསྡད་ཡོད་རེད་ཟེར་བ་རེད། དེ་ཡིན་དུས་ད་ཆོག་ཤེས་ཟེར་དེ་གལ་ཆེན་པོ་རེད་ཟེར་བ་རེད། ད་སྒོམ་རྒྱག་དགོས་བྱུང་ན་ཡང་འདི་ཡིན་ཟེར། ཆོག་ཤེས་ཡོད་ན་སེམས་དེ་ཞེ་པོ་ཅིག་མར་ལྷོད་ལྷོད་པོ་ཡོང་གི་ཡོད་ས་རེད། སེམས་ལྷོད་པོ་བྱུང་སོང་ན་དེ་གཞི་ནས་ད་ཞི་གནས་དང་ཨ་ནི་ལྷག་མཐོང་གི་ཏིང་ངེ་འཛིན་དུ་སྐྱེ་ལ་སྐྱེ་བ་བྱེད་ཀྱི་འདུག་བ། ཨོ་བྱས་ཙང་དེ་རེད། ཆོག་ཤེས་ཟེར་གལ་ཆེན་པོ་དེ་ང་རང་ཚོ་སློབ་སྦྱོང་འདྲ་བྱེད་དགོས་ཡིན་ན་ཡང་ད་ག་སོ་རེད། ཀོ་ལེཇ་འདི་ན་ཡོད་པའི་མཐུན་རྐྱེན་ད་ག་རང་འགྲིག་པ་བྱེད། དེ་ནི་ཁང་པ་བསྡད་ས་ཡང་འགྲིག་པ། ཞལ་ལག་མཐུན་རྐྱེན་ཡང་འགྲིག་པ། ད་ད་རང་འགྲིག་གི་འདུག་བསམ་བྱས། ཨ་ནི་བློ་ཐག་བཅད་ནས་དེ་ནི་སློབ་སྦྱོང་བྱས་བསྡད་པ་ཡིན་ན་སེམས་ལྷོད་འགྲོ་གི་ཡོད་ས་རེད། ད་དུང་ཡང་འགྲིག་མི་འདུག་བསམ་པ་ཡིན་ན། དེ་ནི་དཀའ་ལས་ཁག་ཏུ་ཁག་ཏུ་མ་གཏོགས་འགྲོ་ཡ་ཡོད་ས་མ་རེད། དེ་ནི་ཉི་མ་རྟག་པར་ཞིག་ཞལ་ལག་ལ་མོག་མོག་སྤྲད་བསྡད་པ་ཡིན་ན་ཡང་ད་དུང་ཡང་ཚིམ་གྱི་ཡོད་ས་མ་རེད། ཁ་སང་ཕྱིན་པ་ནང་བཞིན་རེད་བ། དེ་ནི་དེ་རེད་བ། ག་སོ་རེད། ཇི་ལྟར་སྲིན་བུས་ཉེན་པ་ནི། བདེ་བའི་དོན་དུ་མེ་ལ་ཀུན་བལྟས་ཀྱང་། ཞི་བར་མི་འགྱུར་དེ་དང་འདྲ་བ་ནི། འདོད་པ་རྣམས་ལ་ཆགས་སྤང་མཁྱེན་པར་མཛོད་ཟེར་དེ་རེད། ཨ་ནི་ཆོག་ཤེས་མ་བྱས་ན་ནི་ཁོ་རྟག་པར་གྱི་མོག་མོག་ཟ་བསྡད་པ་ཡིན་ན་ཡང་ད་ཚིམ་གྱི་ཡོད་ས་མ། ཡང་ཡང་དེ་ལས་གཞན་དག་ཅིག་ཟ་སྙིང་བྲོ་གི་ཡོད་ས་རེད། འོ་དེ་འདྲ་ཡིན་དུས་ད་ཆོག་ཤེས་དེ་དཔེ་གལ་ཆེན་པོ་རེད་ཟེར་བ་རེད། ད་ཆོག་ཤེས་ཡོད་པ་ཡིན་ན་ཨ་ནི་འཕགས་པའི་ནོར་བདུན་ཡོང་གི་ཡོད་ས་རེད། ད་ང་རང་ཚོ་ལྟ་ན་ད་སོ་སོ་ལ་འཕགས་པའི་ནོར་བདུན་དེ་མེད་པ་ཡིན་ན། དེ་ནི་ད་ཆོག་ཤེས་མེད་པའི་རྐྱེན་རེད། བྱས་ཙང་ད་ཆོག་ཤེས་ཡར་རྒྱས་གཏང་དགོས་འདུག་བ། བྱས་ཙང་དཔེ་ཆ་དེ་ཚོ་ནང་ལ་བལྟས་ནས་ཆོག་ཤེས་ཡོང་བར་བྱེད་པ་ལ་མཐུན་རྐྱེན་ག་ཚོད་ཚང་དགོས་འདུག་དེ་ལྟ་དགོས་འདུག་བ། དེ་ལྟ་དགོས་རེད་ཟེར་བ་རེད། དེ་ནས་འདི་འོག་ལ་མར་ད་ཆོག་ཤེས་མེད་པའི་སྐྱོན་ཤེས་དགོས་རེད། དད་པ་མདོག་དམར་ཇི་ལྟར་སྡུག་བསྔལ་བ། འདོད་པ་ཆུང་རྣམས་དེ་ལྟ་མ་ལགས་ཏེ། ཀླུ་མཆོག་རྣམས་ལ་མགོ་བོ་ཇི་སྙེད་པ། དེ་ལས་བྱུང་བའི་སྡུག་བསྔལ་དེ་སྙེད་དུ་ཤེས་པ་སྟེ་ཟེར་བ། དད་པ་ཟེར་ན་རྒྱལ་པོ་ལ་བོས་པ་རེད། དད་པ་ཟེར་ན་རྒྱལ་པོ་ལགས་ཟེར་སོར་བྱས། དད་པ་ཟེར་ན་གོ་བདེ་པོ་རེད། ང་རང་ཚོ་དད་པ་ཟེར་ན་ཞེ་དྲག་གི་བསྟུན་བདེ་པོ་ཟེར་དགོས་རེད། མི་དེ་བསྟུན་བདེ་པོ་ཞེ་པོ་འདུག་བ་ཟེར་དུས། ཨ་ནི་ག་ཡིན་ན་ད་འགྲོ་ན་ཡང་ཁོ་མཉམ་དུ་འགྲོ་ན་ཡང་དཔེ་འགྲོ་བདེ་པོ། སྐད་ཆ་བཤད་ན་ཡང་བཤད་བདེ་པོ། གང་ལྟར་ཡང་ཅིག་འབྲེལ་བ་བྱེད་ན་ཡང་བྱེད་བདེ་པོ་ཡོད་མཁན་དེ་ལ་བསྟུན་བདེ་པོ་ཟེར་གྱི་འདུག་བ། བྱས་ཙང་དད་པ་ཟེར་དེ་བསྟུན་བདེ་པོ་ཞེ་པོ་ཡོད་ཡིན་ས་རེད། ཀླུ་སྒྲུབ་ཀྱིས་ཕེབས་ཡོང་དུས་ཀྱང་ཀླུ་སྒྲུབ་ཀྱིས་གང་གསུངས་ན་ཡང་ད་རྒྱལ་པོ་དེ་གསན་གྱི་ཡོད་ས་རེད། ཨ་ནི་བྱས་ད་རྒྱལ་པོ་དེ་དཔེ་མི་སྲིད་ཀྱི་ད་བདེ་སྤྱོད་བཟང་པོ་དེ་ཀླུ་སྒྲུབ་གཉིས་བར་འབྲེལ་བ་ཞེ་པོ་ཡོད་རེད། ཀླུ་སྒྲུབ་བྱང་སྒྲ་མི་སྙན་ལ་ཕེབས་དུས་ལམ་ཁ་ལ་སྤུ་གུ་ཅིག་དེ་ནས་ཐུག་སོང་བ་རེད། དེ་ནས་སྤུ་གུ་དེ་གི་ལག་པ་ལ་ལག་པའི་རི་མོ་དེ་ལ་ཀླུ་སྒྲུབ་ལ་སྟོན་དུས་ཨ་ནི་ཀླུ་སྒྲུབ་ཀྱིས་ལུང་བསྟན་བྱས་པ་རེད། ཁྱོད་དངོས་གནས་རྗེས་མ་རྒྱལ་པོ་ཆགས་ས་རེད་ད་ཟེར་ལུང་བསྟན་བྱས་པ་རེད། ལག་པའི་རི་མོ་དེ་ལ་ད་ཁྱོད་རྗེས་མ་རྒྱལ་པོ་ཆགས་ས་རེད་ཟེར་ལུང་བསྟན་བྱས་པ་རེད། དེ་ད་ག་རང་གི་སྤུ་གུ་དེ་རྗེས་མ་ཨ་ནི་བྱང་སྒྲ་མི་སྙན་ནས་ཚེ་འཕོས་ནས་ཨ་ནི་རྒྱ་གར་ལ་རྒྱལ་པོ་བདེ་སྤྱོད་བཟང་པོ་ལ་སྐྱེ་བ་ལེན་སོང་རེད་བ། བྱས་ཙང་ཁོ་རང་གཉིས་ཚེ་སྔ་མ་ནས་འབྲེལ་བ་ཡོད་པ་ཡིན་དུས་ཚེ་འདི་ལ་ཡང་ཅིག་ཕན་ཚུན་གཅིག་ཡིས་གཅིག་འཆི་སོང་བ་ལྟ་བུ་བྱས་ནས་བསྟུན་བདེ་པོ་ཞེ་པོ་ཅིག་ཡོད་པ་ཡིན་ས་རེད། བྱས་ཙང་འདི་ནས་བསྟོད་ར་ཞེ་པོ་བཏང་འདུག་རྒྱལ་པོ་ལ་བསྟོད་ར་མང་པོ་བཏང་འདུག་འཇིག་རྟེན་མཁྱེན་པ། ད་རྒྱལ་པོ་དེ་ལ་ག་དེ་གྲོགས་པོ་རེད་བ། དེང་སང་ང་རང་ཚོ་ལུགས་སྲོལ་ནང་བཞིན་རེད། ད་ཡི་གེ་བཏང་དུས་གྲོགས་མཆོག་དམ་པ་ཟེར་ནས་མཁྱེན་ལྡན་ཡངས་པ་ཟེར་བཏང་ག་ཅིག་རེད་བ། དེ་ནང་བཞིན་རེད། ད་དེ་རྒྱལ་པོ་ལ་བཏང་པའི་ཡི་གེ་ཡིན་དུས་སྒང་ལ་གཙོ་བོ་རྒྱལ་པོ་རྐྱང་རྐྱང་རེད། གོང་དུ་ཡོན་ཏན་རང་བཞིན་དགེ་འོས་ཡོད་ཟེར་ན་དེ་ཡང་རྒྱལ་པོ་ལ་རེད། འཇིག་རྟེན་མཁྱེན་པ་རྙེད་དང་མ་རྙེད་དང་ཟེར་དེ་ཡང་རྒྱལ་པོ་རེད་བ། དད་པ་མདོག་དམར་དེ་ཡང་རྒྱལ་པོ་རེད། དེ་རྒྱལ་པོ་ལ་བཏང་པའི་ཡི་གེ་ཡིན་དུས་སྒང་ལ་དེ་གྲོགས་མཆོག་མཁྱེན་ལྡན་ཡངས་པ་གྲོགས་མཆོག་དམ་པ་ཟེར་ལབ་པ་ནང་བཞིན་རེད། འདི་དད་པ་ཟེར་འདི་རྒྱལ་པོ་ལ་རེད། མདོར་ན་ད་རྒྱལ་པོའི་ཁྱད་ཆོས་ཅིག་བཤད་པ་རེད། ད་གོང་དུ་ཡོན་ཏན་རང་བཞིན་དགེ་འོས་ཟེར་ཏེ་རྒྱལ་པོའི་ཁྱད་ཆོས་ཅིག་བཤད་པ་རེད། འཇིག་རྟེན་མཁྱེན་པ་ཟེར་རྒྱལ་པོའི་ཁྱད་ཆོས་རེད་བ། དད་པ་ཟེར་རྒྱལ་པོའི་ཁྱད་ཆོས་རེད། ཧ་ཅང་གི་བསྟུན་བདེ་པོ་ཞེ་པོ་ཡོད་མཁན་རྒྱལ་པོ་ཁྱོད་གསན་ཨ་ཟེར་བ་རེད། ངས་ཁྱོད་ལ་ཆོག་ཤེས་མ་བྱས་ན་ཨ་ནི་ཆོག་ཤེས་མ་བྱས་པའི་སྐྱོན་དེ་བཤད་ཀྱི་ཡིན་ད་ཟེར་བ་རེད། ག་འདྲ་བཤད་དགོས་རེད་ཟེར་ན། མདོག་མང་ཟེར། མདོག་མང་ཟེར་ན་ནོར་མང་པོ་རེད། ཆོག་ཤེས་མེད་མཁན་མི་དེ་ལ་ཨ་ནི་ལོངས་སྤྱོད་ག་ཚོད་ཡོད་པ་ཡིན་ན་ཡང་། ལོངས་སྤྱོད་ག་ཚོད་ཡོད་པ་ཡིན་ན་ཡང་ད་ག་ཚོད་ཅིག་ཇི་ལྟར་སྡུག་བསྔལ་ཇི་ལྟར་སྡུག་བསྔལ་བ། ད་ག་ཚོད་ཅིག་སྡུག་བསྔལ་ཆེ་རུ་ཆེ་རུ་འགྲོ་གི་རེད་ཟེར་བ་རེད། ད་ཆོག་ཤེས་མེད་མཁན་མི་དེ་ལ་སྒོར་མོ་100ཡོད་པ་ཡིན་ན། སྒོར་མོ་100ཡོད་པ་ནང་བཞིན་སྡུག་བསྔལ་ཡང་100ཡོད་རེད་ཟེར་བ་རེད། ད་སྒོར་མོ་1000ཡོད་པ་ན་སྡུག་བསྔལ་ཡང་1000ཡོད་རེད་ཟེར་བ་རེད། ག་རེ་ཟེར་ན། ད་ཁོ་ག་རེ་ཟེར་ན། སྒོར་མོ་1000དེ་ལ་སྒོར་མོ་1000རེ་རེ་བཞིན་དུ་དང་པོར་བསགས་པའི་སྡུག་བསྔལ། བར་དུ་བསྲུང་བའི་སྡུག་བསྔལ། ཐ་མར་བརླག་པའི་སྡུག་བསྔལ་ཟེར། སྒོར་མོ་1ལ་གསུམ་ཡོད་པའི་དུས་ཨ་ནི་100ཡོད་པ་ན་300ཆགས་འགྲོ། 1000ཡོད་ན་3000ཆགས་འགྲོ་གི་རེད་བ། འོ་དེའི་བཟོ་འདྲ་ཅིག་མདོག་མང་ཇི་ལྟར་སྡུག་བསྔལ་བ་ཟེར་དུས། ད་ཆོག་ཤེས་མེད་མཁན་གྱི་མི་དེ་ལ་ནོར་ག་ཚོད་ཡོད་པ་ཡིན་ན་ཡང་ད་དུང་ཨ་ནི་དེ་ཙམ་གྱི་སྡུག་བསྔལ་ཡོད་རེད་ཟེར་བ་རེད། ད་རྒོད་མ་ཁ་ཡི་རྟ་གདོང་མེ། འཐུང་གིན་རྟ་གདོང་འབར་དང་མཚུངས་ཟེར་བ་ནང་བཞིན་གྱི་རྒོད་མ་ཁའི་རྟ་གདོང་མེ་དེ་དཔེ་ཆུ་འཐུང་གིན་འཐུང་གིན་ལ་ད་དུང་འབར་བསྡད་ཀྱི་ཡོད་རེད། ཟེར་ན་ད་ཆོག་ཤེས་ཡོད་པ་ཡིན་ན་ཟེར་བ་རེད། འདོད་པ་ཆུང་རྣམས་ཟེར་ན་ཆོག་ཤེས་ཡོད་པ་ཡིན་ན་དེ་ནི་སྡུག་བསྔལ་དེ་འདྲ་ཡོད་པ་མ་ལགས་ཟེར། དེ་འདྲ་བའི་སྡུག་བསྔལ་དེ་འདྲ་ཡོད་མ་རེད་ཟེར་བ་རེད། ཆོག་ཤེས་ཡོད་མཁན་མི་དེ་དེ་འདྲ་བའི་སྡུག་བསྔལ་ཡོད་མ་རེད་ཟེར་བ་རེད། བློ་བདེ་སེམས་བདེ་བྱས་ནས་བསྡད་འགྲོ་གི་རེད་ཟེར་བ་རེད། ཕྱི་ལོགས་ལ་དེ། ནང་ལ་གང་ཡང་མེད་པ་ཡིན་ན་ཕྱི་ལོགས་སྒོ་ཡང་བཟོ་གི་ཡོད་ས་མ་རེད། མི་ལ་རས་པ་བྲག་ཕུག་ནང་བསྡད་བསྡད་པ་རེད་བ། ཁོ་རང་ཞག་ཡོང་ཡ་གང་ཡང་མེད་པའི་དུས་བྲག་ཕུག་ལ་སྒོ་ཡང་ཡོད་ས་མ་རེད། དེ་ནས་མཚན་ནག་གུང་ལ་རྐུན་མ་ཁ་ཤས་སླེབས་ཡོང་བྱས་མི་ལ་རས་པ་བྲག་ཕུག་ནང་བཙལ་བསྡད་པ་རེད། ག་རེ་ག་རེ་འདུག་ལྟ་ཡོང་དུས་ག་ལ། དེ་ནས་མི་ལ་རས་པ་གད་མོ་ཤོར་སོང་བ་རེད། ག་རེ་བྱས་གད་མོ་ཤོར་དགོས་ཟེར། ངས་ཉིན་གུང་བཙལ་ནས་མ་རྙེད་པའི་དུས་ཁྱེད་ཚོ་མཚན་ནག་གུང་ལ་ག་ནས་རྙེད་ཀྱི་རེད་ཟེར་བ་རེད་བ། འོ་དེ་སོགས་རེད་ཅེས་ད་ཁོ་འདོད་ཆུང་ཆོག་ཤེས་བྱེད་ཡོང་དུས་ག་ལ་ད་ཞེད་སྣང་གང་ཡོད་མ་རེད། སེམས་ལ་ཞེད་སྣང་གང་ཡོད་མ་རེད། བཅོམ་ཡོང་བསམ་བསམ་གྱི་ཞེད་སྣང་ཡོད་མ་རེད། བརླག་འགྲོ་བསམ་པའི་སྡུག་བསྔལ་ཡོད་མ་རེད། ཨ་ནི་བློ་གཏད་སེམས་གཏད་བྱས་ནས་གཉིད་ཁུག་པའི་དུས་ཚོད་གཉིད་ཡང་ཁུག་འགྲོ་གི་རེད་ལ། ཨ་ནི་ཅིག་ཁ་འདོན་དགེ་སྦྱོར་བྱེད་པའི་དུས་ཁ་འདོན་དགེ་སྦྱོར་ཡང་བྱེད་ཐུབ་ཀྱི་རེད། ཨ་ནི་བློ་ལྷོད་དེ་བསྡད་འགྲོ་གི་རེད་བ། འོ་དེ་འདྲ་རེད་ཟེར་བ་རེད། དཔེ་ཆ་བཞག་པ་ཡིན་ན། ཀླུ་མཆོག་རྣམས་ལ་མགོ་བོ་ཇི་སྙེད་པ་ཟེར། ཀླུ་མཆོག་ཟེར་ཀླུའི་རྒྱལ་པོ་རེད། ཀླུའི་རྒྱལ་པོ་དེ་ཚོ་ལ་རྒྱལ་པོ་ཁ་ཤས་ལ་ཀླུའི་རྒྱལ་པོ་ཁ་ཤས་ལ་མགོ་གཅིག་ཁ་ཤས་ལ་མགོ་བདུན། ཁ་ཤས་ལ་མགོ་ལྔ་ལ་སོགས་པ་ཡོད་པའི་ས་རེད། མདོར་ན་མགོ་བོ་ཇི་སྙེད་པ་མགོ་ག་ཚོད་མང་ཡོད་ན། དེ་ལས་བྱུང་བའི་སྡུག་བསྔལ་དེ་སྙེད་དོ་ཟེར། མགོ་ག་ཚོད་མང་ཡོད་ན་ཨ་ནི་མགོ་ག་ཚོད་མང་བ་ཡོད་ན་ཡང་མགོ་དེ་ལས་བྱུང་བའི་སྡུག་བསྔལ་ཡང་མང་བ་ཡོད་ས་རེད། མགོ་བདུན་ཡོད་པ་ཡིན་ན་དེ་ལ་དཔག་པའི་སྡུག་བསྔལ་ཡང་བདུན་ཙམ་ཅིག་འོ་ད་ཨ་ནི་མགོ་ལྔ་པ་དེ་མེད་ན་དེ་ལ་དཔག་པའི་སྡུག་བསྔལ་ཡང་ལྔ། བྱས་ཙང་མགོ་ག་ཚོད་མང་བ་ཡིན་ན་ཀླུ་དེ་ཚོར་རྙོག་དྲ་ཆེ་ཡོད་ས་རེད། ཀླུ་ཨེ་ལན་འདེབས་ཀྱི་ལོ་རྒྱུས་འདྲ་བོ་གསུང་གི་འདུག་བ། དཔེ་མི་སྲིད་ཀྱི་ད་མགོ་ལ་ཤིང་སྡོང་སྐྱེས་ནས་ཅིག་དཀའ་ལས་ཞེ་པོ་ཡོད་ས་རེད། མགོ་མང་པོ་ཡོད། ཀླུ་ཨེ་ལན་འདེབས་དེ་རྒྱལ་པོ་ཆེན་པོ་རེད། ཅིག་ག་རེ་ཟེར་རེད། ཁོ་ངོ་མ་གཟུགས་པོ་བསྟན་པ་ཡིན་ན་རྩ་བ་འདོད་འཇོ་ལ་བཞག་ནས། འདོད་འཇོ་ཟེར་པ་ཀི་སི་ཐན་རེད་བ། དེང་སང་འདོད་འཇོ་ཟེར་ལུང་པ་དེ་ལ། འདོད་འཇོ་འཕགས་པ་ཐོགས་མེད་འཁྲུངས་ས་དེ། མགོ་ཝཱ་ར་ཎ་སི་ལ་བཏོན་ཡོང་གི་འདུག་བ། གཟུགས་པོ་ད་དེ་ནི་མ་རྐྱང་ཡ་ཡོད་ས་རེད། དེ་ནས་མགོ་དེ་ཚོ་ལ་ཤིང་སྡོང་གི་འདྲ་མི་འདྲ་སྐྱེས་བསྡད་ཡོད་ས་རེད་བ། དེ་ནས་ཤིང་སྡོང་ཚོ་འགུལ་སྐྱོད་བཏབ་ཡོང་དུས་ག་ལ་ཞེ་པོ་ཅིག་གི་ཚ་ཟུག་ན་ཟུག་ཡོད་ས་རེད། དེ་ནས་ཤིང་སྡོང་དེ་ཚོ་གི་ཤིང་སྡོང་གི་མགོ་དེ་སྐྱེ་སའི་བར་དེ་བ་ལ་དེ་འབུ་སྡུག་ཅག་དེ་འདྲས་སྐྱེས། དེ་ནས་ཁོ་རྒྱབ་བྱས་ནས་དཔེ་མི་སྲིད་དཀའ་ལས་ཡོད་ས་རེད། དེ་འདྲས་འདུག་བ། དེ་མ་ཡིན་ན་ཡང་དེ་འདྲས་གསུང་གི་འདུག་བ། ཀླུ་དེ་ཚོ་ལ་ཀླུ་རྒྱལ་པོ་ཡག་དེ་ཚོ་ལ་མགོ་བདུན་ཟེར་བ་རེད། མགོ་བདུན་ལ་ཨ་ནི་སྤྱི་གཙུག་ལ་ནོར་བུ་བདུན་ཡོད་པ་ཡིན་དུས་ནོར་བུ་བདུན་དེ་བརླག་གི་དོགས་ཀྱི་དཀའ་ངལ་ཞེ་པོ་ཡོད་ས་རེད། གཅིག་གིས་བཅོམ་མེད་འགྲོ་བསམ་བསམ་གྱི། ད་ངའི་ནོར་བུ་དེ་འཁྱེར་མེད་འགྲོ་བསམ་བསམ་གྱི་ཞེ་པོ་ཅིག་དཀའ་ལས་ཡོད་ས་རེད། བྱས་ཙང་མགོ་ག་ཚོད་མང་ང་ན། མགོའི་སྟེང་གི་ནོར་བུ་མང་ང་ཡོད་པ་ཡིན་དུས་དེ་དེ་གི་ད་སྲུང་བའི་སྡུག་བསྔལ་བརླག་པའི་སྡུག་བསྔལ་ཆེ་དཀའ་ལས་ཞེ་པོ་ཡོད་རེད་ཟེར་གོ་རེད། བྱས་ཙང་ཀླུ་རྒྱལ་པོ་ཕྱུག་པ་དེ་ཚོ་ལ་མགོ་བདུན་ཡོད་ན་མགོ་བདུན་ལ་དཔག་པའི་ནོར་བུ་ཡང་བདུན་ཡོད་རེད་བ། མགོ་ལྔ་ཡོད་ན་མགོ་ཡང་ནོར་བུ་ཡང་ལྔ། གཅིག་མ་གཏོགས་ནོར་བུ་གཅིག་མ་རེད། བྱས་ཙང་ག་ཚོད་ནོར་མང་ང་ཡིན་ན་དེ་ཙམ་གྱིས་ད་དཀའ་ངལ་ཆེ་ཡོད་རེད་ཟེར་གོ་རེད། བྱས་ཙང་དེ་ཆོག་ཤེས་མེད་ན་ག་སོ་རེད། ཆོག་ཤེས་མ་བྱས་པ་ཡིན་ན་ནོར་ག་ཚོད་ཡོད་ན་ཡང་ཕན་ཅིག་ཐོགས་ཀྱི་མ་རེད་ཟེར་གོ་རེད། ད་སེམས་ལྷོད་པོ་ཡོང་ཡ་ལ་ཕན་ཅིག་ཐོགས་ཀྱི་མ་རེད་ཟེར་གོ་རེད། དཔེ་མི་སྲིད་དཀའ་ལས་ཁག་པོ་རེད། གཅིག་ཐོབ་ན་གཉིས། གཉིས་ཐོབ་ན་གསུམ། བྱས་ཙང་ད་ཆོག་ཤེས་མ་བྱས་ན་སྐྱོན་འདི་འདྲ་ཡོད་རེད་ཞེས་པ་རེད། དེ་རྒྱལ་པོ་ཁྱོད་ཀྱིས་ད་ཆོག་ཤེས་བྱེད་དགོས་དེ་གལ་ཆེན་པོ་རེད་ཞེས་པ་རེད། ད་དེའི་འོག་ལ་མར་ད་དེ་གསུང་གི་འདུག་བ། དེ་ནས་རང་བཞིན་དགྲ་འདྲེ་གཤེད་མ་ལྟ་བུ་དང་། ཁྱིམ་ཐབ་གཉིས་ཀྱི་རྗེ་མོ་ལྟ་བུ་དང་། ཆུང་ངུའང་ཆོམ་རྐུན་ལྟ་བུ་ཡི། ཆུང་མ་གསུམ་པོ་དེ་དག་རྣམ་པར་སྤང་། སྲིང་མོ་ལྟ་བུར་རྗེས་མཐུན་གང་ཡིན་དང་། མཛའ་མོ་བཞིན་དུ་སྙིང་ལ་བབ་པ། མ་བཞིན་ཕེབས་པར་དང་བྲན་མོ་བཞིན། དབང་གྱུར་གང་ཡིན་རིགས་ཀྱི་ལྷ་བཞིན་བཀུར། ཞེས་པ་སྟེ། ད་རྒྱལ་པོ་ཁྱོད་ཆང་ས་ཅིག་བརྒྱབ་སྟེ། ད་འདི་རྒྱལ་པོ་ལ་གསུང་གི་ཡོད་རེད་བ། རྒྱལ་པོ་རེད། དེ་ནི་ཁྱིམ་པ་གཞན་དག་དེ་ཚོ་ལ་གསུང་བ་རེད། རྒྱལ་པོ་ཁྱོད་ད་ཆང་ས་བརྒྱབ་ཚར་བ་རེད་དེ། ཡིན་ན་ཡང་ད་ཅིག་ག་སོ་རེད། གལ་སྲིད་ཆང་ས་འདྲ་བརྒྱབ་དགོས་པ་འདྲ་པོ་ཡོད་པ་ཡིན་ན། ད་སྐྱེ་དམན། དེ་ནས་རིགས་སྐྱེ་དམན་གྱི་རིགས་ཁ་ཤས་སྤོང་དགོས་ཀྱི་ཡོད་རེད། སྐྱེ་དམན་གྱི་རིགས་ཁ་ཤས་ཚུར་བསྟེན་དགོས་ཡས་དེ་འདྲ་ཡོད་རེད་ཟེར་གོ་རེད། ཡང་ན་ད་རྒྱལ་པོ་ཁྱོད་ཀྱི་ཨ་ནི་རྒྱལ་ཁང་ནང་ལ་སྐྱེ་དམན་རིགས་མ་འདྲ་བ། ཁྱོད་ཀྱི་རྒྱལ་པོ་ཁྱོད་ལ་བཙུན་མོ་མང་པོ་ཡོད་རེད་ཟེར་གོ་རེད། ད་བཙུན་མོ་དེ་ཚོ་ནང་ལ་ཁ་ཤས་ནི་དངོས་གནས་དྲང་གནས་རྒྱལ་པོ་ཁྱོད་ལ་ཡག་པོ་བྱེད་མཁན་དེ་འདྲ་ཡོད་རེད། ཁ་ཤས་ནི་རྒྱལ་པོ་ཁྱོད་ལ་ཡག་པོ་མ་བྱེད་མཁན་དེ་འདྲ་ཡོད་རེད། བྱས་ཙང་ཨ་ནི་རྒྱལ་པོ་ཁྱོད་ཀྱིས་གཟབ་གཟབ་བྱས་ཏེ་གལ་ཆེན་པོ་རེད་ཤེས་དགོས་རེད། འོ་ན་སྐྱེ་དམན་ལ་རིགས་མ་འདྲ་ག་འདྲ་ཡོད་རེད་ཟེར། དང་པོ་སྤོང་དགོས་གསུམ། དེ་ནས་བསྟེན་དགོས་བཞི་དེ་ཤེས་ཀྱི་འདུག་ཨ། རང་བཞིན་དགྲ་འདྲེ་གཤེད་མ་ལྟ་བུ་དང་། རང་བཞིན་དགྲ་འདྲེ་བ་ཟེར་ན། ད་སྐྱེ་དམན་ཁ་ཤས་མི་གཞན་དག་དང་འབྲེལ་བ་བྱས་ནས་རང་གི་ཁྱོ་ག་བསད་ཀྱི་འཆར་གཞི་བྱེད་མཁན་སྐྱེ་དམན་ཅིག་ཡོད་རེད། དཔེར་ན་གཤེད་མ་ཟེར་ན་ཤན་པ་ལྟ་བུའི་སྐྱེ་དམན་ཅིག་ཡོད་རེད། འོ་ད་འདི་དཔེ་ཞེད་སྣང་ཚ་བོ་རེད། སྤོང་དགོས་རེད་ཟེར་བ་རེད། དཔེར་ན་ད་བཀྲ་ཤིས་དང་ནོར་བུ་འདྲ་བོ་ཆ་བཞག་པ་ཡིན་ན། བཀྲ་ཤིས་སྐྱེ་དམན་དེ་ཕུན་ཚོགས་ཟེར་བའི་མི་ཞིག་དང་འབྲེལ་བ་བྱས། དེ་ནས་ཁ་མཐུན་བྱས། ད་དེ་ནས་ཁོ་གཉིས་སྐད་ཆ་མང་པོ་བཤད་ནས་ད། དེ་ནས་ ད་དེ་བཀྲ་ཤིས་དང་ནོར་བུ་ཟེར་མཁན་ཅིག་ཡོད་པ་ཡིན་ན། བཀྲ་ཤིས་སྐྱེས། ད་བཀྲ་ཤིས་དང་ནོར་བུ་ཟེར་ཡོད་པ་ཡིན་ན་མི་གཉིས་ཡོད་པ་བྱས། ཨ་ནི་ནོར་བུ་གི་སྐྱེ་དམན་དེ་དང་བཀྲ་ཤིས་གཉིས་འབྲེལ་བ་བྱུང་། འབྲེལ་བ་བྱུང་འགྲོ་དུས་ད་ཁོ་གཉིས་སྐད་ཆ་བྱས་པ་རེད། ད་ཁྱོད་རང་ཁྱོ་ག་ཧ་གོ་ཡ་ཉེན་ཁ་ཡོད་རེད་ད་ཟེར་དུས་སྐྱེ་དམན་གྱིས་ད་གང་ཡང་མ་རེད། བསད་བཞག་ན་ཡག་གི་རེད་ཅེས། ཨ་ནི་འདི་འདྲའི་འཆར་གཞི་བཞག་མཁན་སྐྱེ་དམན་ཅིག་ཡོང་གི་རེད་ཟེར་བ་རེད། བྱས་ཙང་རང་གི་སྐྱེ་དམན་མི་གཞན་དག་དང་འབྲེལ་བ་བྱས་ནས་ཁྱོ་ག་རང་ཉིད་བསད་པའི་འཆར་གཞི་བཞག་མཁན་སྐྱེ་དམན། དཔེར་ན་གཤེད་མ་སྟེ་ཤན་པ་ལྟ་བུའི་སྐྱེ་དམན་ཅིག་ཡོད་རེད། འདི་ཞེད་སྣང་ཚ་པོ་རེད། སྤོང་དགོས་ཀྱི་རེད་ཟེར་བ་རེད། ཁྱིམ་ཐབ་བརྙས་ཀྱིས་ཟེར། ཁྱིམ་ཐབ་བརྙས་ཀྱིས་ཟེར་ན། ཁྱོ་ག་ལ་བརྙས་བཅོས་བྱེད་མཁན་གྱི་དེ་ནི་སྐྱེ་དམན་ཅིག་ཡོང་གི་རེད། དཔེར་ན་རྗེ་མོ་ལྟ་བུ་ཟེར། རྗེ་མོ་ཟེར་ན་དེ་རེད་བ། ག་ཟེར། རྗེ་དང་རྗེ་མོ་ཟེར་ཏེ་དཔེར་ན་དེ་ཡོང་གི་འདུག་བ། ག་ཟེར། རིགས་བཞི་ཡོད་པ། ག་ཟེར། རྒྱལ་རིགས་དང་རྗེ་རིགས་དང་ཟེར་ཏེ། རྒྱལ་པོ་ད་བློན་པོ་ལ་སོགས་པའི་རིགས་དེ་རེད་བ། རྗེ་རིགས་ཟེར་ཏེ། རྗེ་རིགས། རྗེ་ཟེར་ན་ཕོ་བྱས། ཨ་ནི་རྗེ་མོ་ཟེར་ན་མོ་རེད་བ། ད་དེ་འདྲའི་རིགས་དེ་ཚོ་དབང་ཆེན་པོ་འདུག་ཨ། དཔེར་ན་ཁྱིམ་ཐབ་བརྙས་ཀྱིས་ཟེར་དུས་སྐབས་ལ་ཁྱོ་ག་ལ་བརྙས་བཅོས་བཏང་མཁན་གྱི་སྐྱེ་དམན་རིགས་ཅིག་ཡོད་རེད། དཔེར་ན་རྗེ་མོ་དེ་ཚོ་འབངས་མི་སེར་ལ་བརྙས་བཅོས་ཞེ་དྲག་བྱེད་ཀྱི་རེད་བ། དེ་ལྟ་བུའི་སྐྱེ་དམན་ཅིག་ཡོད་རེད། དེ་འདྲ་ཡིན་ན་ཡང་ད་རྒྱལ་པོ་ཁྱོད་ཉར་མ་ཉར་གང་ཡང་ཡོད་མ་རེད། གཡུག་ན་ཡག་གི་རེད་ཟེར་བ་རེད། ཆུང་ངུའང་ཆོམ་རྐུན་ལྟ་བུ། ཆུང་ངུའང་ཆོམ་རྐུན་ལྟ་བུའི་ཆུང་མ་ཟེར་དུས། ཨ་ནི་སྐྱེ་དམན་རྐུ་མ་རྒྱག་མཁན་དེ་འདྲ་ཡོད་རེད་ཟེར་བ་རེད། གཞན་དག་ཁྱེར་མ་རེད་ན་ཁབ་ཅིག་མ་གཏོགས་ཁྱེར་མ་རེད་ན་ཁྱེར་འགྲོ་མཁན་ཅིག་ཡོད་རེད། དེ་འདྲའི་ཁབ་ཅིག་མ་གཏོགས་མེད་ན་ཁྱེར་འགྲོ་མཁན་དེ། གོ་སྐབས་བྱུང་ན་དཔེ་བང་མཛོད་ཁོ་ར་ཆ་ཚང་དབོར་འགྲོ་མཁན་དྲག་རེད། དེ་འདྲའི་རྐུ་མ་ནང་བཞིན་གྱི་སྐྱེ་དམན་དེ་ཚོ་རྒྱལ་པོ་ཁྱོད་ཀྱིས་གཡུག་ན་ཡག་གི་རེད་ཟེར་བ་རེད། དེ་འདྲ་ཡིན་དུས་ད་རྒྱལ་པོ་ཁྱོད་སྤོང་དགོས་ཡས་ཀྱི་སྐྱེ་དམན་གསུམ་ཡོད་རེད་ཟེར། གཤེད་མ་ལྟ་བུའི་ཆུང་མ། རྗེ་མོ་ལྟ་བུའི་ཆུང་མ། ཆོམ་རྐུན་ལྟ་བུའི་ཆུང་མ་གསུམ་པོ་དེ། གསུམ་པོ་དེ་དག་རྣམ་པར་སྤང་ཟེར་ན་ད་རྩ་བ་ནས་འབྲེལ་བ་བྱེད་མི་རུང་བ་རེད། རྒྱལ་པོ་ཁྱོད་སྤང་རྒྱུ་རང་རེད་ཟེར་བ་རེད། ད་དེ་ནས་སྐྱེ་དམན་གསུམ་གྱི་རིགས་བཞི་དེ་ཡང་རྒྱལ་པོ་ཁྱོད་ཀྱིས་ཉར་ན་ཡང་འགྲིག་གི་རེད་ཟེར་བ་རེད། སྲིང་མོ་ལྟ་བུར་རྗེས་མཐུན་གང་ཡིན་དང་། སྲིང་མོ། སྲིང་མོ་མིང་པོ་ཟེར་གཉིས་ཡོང་གི་རེད་བ། ད་སྲིང་མོ་ཟེར་ན་བུ་མོ་དེ་སྤུན་ཀྱག་དེ་རེད་བ། མིང་པོ་ཟེར་ན་བུ་སྤུན་ཀྱག་དེ་རེད་བ། སྲིང་མོ་དང་མིང་པོ་གཉིས་པོ་དེ་གཅིག་གིས་གཅིག་ལ་ད་ག་སོ་རེད། ཁ་ལ་ཉན་པོ་ཡོད་རེད། སྲིང་མོའི་ལབ་ཀྱོག་ལ་མིང་པོས་ཉན། མིང་པོའི་ལབ་ཀྱོག་ལ་སྲིང་མོ་ཉན་ནས་དཔེ་མི་སྲིད་ཁ་ལ་ཉན་པོ་ཡོད་རེད་ཟེར་བ་རེད། དཔེ་དེ་བཞིན་དུ་ཨ་ནི་དཔེ་དེ་བཞིན་དུ་རྗེས་མཐུན་ཟེར་ན་རང་གི་ཁ་ལ་ཉན་མཁན་སྐྱེ་དམན་དེ་དེ་ནི་བདག་པོ་རྒྱག་གལ་ཆེན་པོ་རེད་ཟེར་བ་རེད། མཛའ་མོ་བཞིན་དུ་སྙིང་ལ་འཕང་ངོ་ཟེར་ན་མཛའ་བོ་མཛའ་མོ། གྲོགས་པོ་གྲོགས་མོ་ཟེར། གྲོགས་པོ་གྲོགས་མོ་ཚོ་ཕར་ཚུར་དཔེ་སེམས་འགྲོ་པོ་ཡོད་རེད། མཛའ་མོ། མཛའ་བོ་མཛའ་མོ། མཛའ་བོ་གིས་མཛའ་མོ་ལ་བློ་འགྲོ། མཛའ་བོས་མཛའ་མོ་བློ་འགྲོ། མཛའ་མོས་མཛའ་བོ་བློ་འགྲོ་ནས་དཔེ་ཕར་ཚུར་གཅིག་གི་བློ་ལ་གཅིག་བབས་ནས་དཔེ་སྣང་བ་འགྲོ་པོ་ཆགས་དེར། དཔེ་དེ་བཞིན་དུ་སྙིང་ལ་བབས་ཟེར། རང་གི་སེམས་ལ་ཨ་ནི་ག་སོ་རང་གི་སེམས་ལ་འགྲོ་བ། རང་གི་སེམས་ལ་བབས་པ། རང་གི་ཡིད་ཆེས་བྱེད་པའི་དེ་འདྲའི་དེ་ནི་ག་སོ་རེད། སྐྱེ་དམན་དེ་ཉར་དགོས་གལ་ཆེན་པོ་རེད་ཟེར་བ་རེད། ཨ་ནི་མ་བཞིན་ཟེར། མ་དེ་ག་དུས་ན་བུ་ལ་རོགས་པ་བྱེད་ཀྱི་རེད། དཔེ་དེ་བཞིན་དུ་ཕན་པར་འདོད་པ་ཟེར་ན་རང་ལ་རོགས་པ་བྱེད་མཁན་སྐྱེ་དམན་དེ་ཨ་ནི་ཉར་དགོས་གཅིག་རེད་ཟེར་བ་རེད། བྲན་མོ་བཞིན་ཟེར་ན་ཡང་ན་ནི་བྲན་མོ་དེ་ལ། བྲན་མོ་ཚོ་གཡོག་མོ་རེད་བ། གཡོག་མོ་ལ་སྦྱིན་བདག་གིས་བཀའ་ག་ཚོད་གནང་ན་ཡང་དེ་ནི་གཡོག་མོས་ཀྱི་ལས་ཀ་དེ་བྱེད་བསྡད་དགོས་རེད། དཔེ་དེ་བཞིན་དུ་དབང་བསྒྱུར་གང་ཡིན་ཟེར་ན། དེ་ནི་རང་གི་དེ་ནི་བྱེད་དང་བྱེད། ལས་ཀ་འདི་དེ་བྱེད་ཤོག་ཟེར་དུས་ཆ་ཚང་ཁོ་རང་བྱེད་མཁན། དབང་ཆ་ཐམས་ཅད་རང་ལ་ཡོད་མཁན། སྐྱེ་དམན་ཁོ་རང་གི་དབང་ཆ་རྩ་ནས་མི་ལེན་མཁན་གྱི་སྐྱེ་དམན་དེ་འདྲས་བྱུང་ན་ཡང་འདི་སྐྱེ་དམན་དེ་ཨ་ནི་བདག་པོ་རྒྱག་དགོས་རེད་ཟེར་བ་རེད། མདོར་ན་ད་ལྟ་བཤད་པའི་སྲིང་མོ་ལྟ་བུའི་ཨ་ནི་ཆུང་མ། མཛའ་མོ་ལྟ་བུའི་ཆུང་མ། མ་ལྟ་བུའི་ཆུང་མ། བྲན་མོ་ལྟ་བུའི་ཆུང་མ་དེ་བཞི་པོ་དེ་དངོས་གནས་དྲང་གནས་བཞི་པོ་བཞི་ཆར་ཡོད་ནའི་རེད། བཞི་ནང་ནས་གཅིག་ཡོད་ནའི་རེད། གལ་སྲིད་འདི་ཚོ་སོ་སོ་རྒྱལ་པོ་ཁྱོད་རང་གི་སྐྱེ་དམན་ལ་ཡོད་པ་ཡིན་ན། དངོས་གནས་དྲང་གནས་ད་ཁྱོད་ཀྱི་རྒྱལ་པོ་ཁྱོད་ཀྱི་རིགས་རྒྱུད་འཕེལ་བར་བྱེད་པའི་སྐྱེ་དམན་ཡག་པོ་རེད་ཟེར་བ་རེད། བྱས་ཙང་རྒྱལ་པོ་གི་རིགས་ཀྱི་ལྷ་དེ་ཨ་ནི་མེ་ཏོག་ལ་སོགས་མཆོད་པ་ཕུལ་བ་བཞིན་དུ་ཟེར་བ་རེད། ད་ཆུང་མ་དེ་ཚོ་རིགས་འཕེལ་བར་བྱེད་པའི་ཨ་ནི་ཆུང་མ་ཡིན་དུས་གོ་ལ་བཀུར་ཟེར་ན་དངོས་གནས་དེ་ཚོ་ལ་གཅེས་སྐྱོང་གུས་ཞབས་དེ་བྱེད་དགོས་རེད་ཟེར་བ་རེད། ད་དེ་ནས་རྒྱལ་པོ་ཁ་ལག་ཟ་སྟངས་སྐོར་ཞིག་འདུག་ཨ། ཁ་ཟས་སྨན་དང་འདྲ་བར་རིག་པ་ཡིས། འདོད་ཆགས་ཞེ་སྡང་མེད་པར་བསྟེན་བགྱིས་ཏེ། རྒྱགས་ཕྱིར་མ་ལགས་སྙེམས་པའི་ཕྱིར་མ་ལགས། མཚག་ཕྱིར་མ་ལགས་ལུས་གནས་འབའ་ཞིག་ཕྱིར། ཞེས་པ་སྟེ། ད་ང་རང་ཚོ་ཡ་རེད། རྒྱལ་པོ་རེད། གཙོ་བོ་ད། དེ་ནས་རྒྱལ་པོ་ཁྱོད་ཁ་ཟས་ཟ་བའི་སྐབས་སུ་ཟེར་བ་རེད། དེ་ནས་ལུས་དེ་ཁྱོད་རང་གི་གཟུགས་པོ་དེ་ནད་པ། ཁ་ཟས་དེ་སྨན་ ཨ་ནི་དེར་རྒྱལ་པོ་ཁྱོད་ཁ་ཟས་ཟ་བའི་སྐབས་སུ་བསམ་བློ་ཅིག་འདི་འདྲ་བཏང་དགོས་རེད་ཟེར་བ་རེད། ང་རང་གི་གཟུགས་པོ་དེ་ནད་པ་དང་འདྲ་བ། ཁ་ལག་དེ་སྨན་དང་འདྲ་བ། སྨན་ནང་བཞིན་ཡིན་པར་རིག་པ་ཡིས། སྨན་ནང་བཞིན་ཡིན་པར་ཤེས་ནས་ཟེར་བ་རེད། ད་ཁ་ལག་ཟ་བའི་སྐབས་སུ་ང་རང་གི་གཟུགས་པོ་དེ་ནི་དངོས་གནས་དྲང་གནས་ཀྱི་ནད་པ་རང་ཡིན། ཁ་ལག་དེ་ཚོ་ནི་སྨན་རང་རེད། བྱས་ཙང་ད་ངས་དེ་ཁ་ལག་དེ་ཟ་ཤེས་པ་ཡིན་ན་ངའི་གཟུགས་པོའི་ནད་པ་འདྲ་བོ་དེ་ཨ་ནི་ནད་དེ་ལས་དྲག་འགྲོ་གི་རེད་བསམ་བསམ་གྱི་ཐོག་ནས་ཨ་ནི་ཁ་ལག་ཟ་དགོས་རེད་མ་གཏོགས་ཁ་ལག་ཟ་དགོས་རེད་ཟེར་གོ་རེད། དེ་ཡང་ད་ཁ་ལག་ཟ་བའི་སྐབས་སུ་འདོད་ཆགས་ཞེ་སྡང་མེད་པར་བསྟེན་གྱིས་ཏེ་ཟེར་ན། འདོད་ཆགས་ཀྱི་སེམས་ཀྱི་སྒོ་ནས་ཁ་ལག་ཡང་ཟ་རུང་གི་མ་རེད་ལ། ཞེ་སྡང་གི་སྒོ་ནས་ཁ་ལག་ཡང་ཟ་རུང་གི་མ་རེད་ཟེར་གོ་རེད། འདི་ལ་ད་དང་པོ་ཁ་ཟས་སྨན་དང་འདྲ་བར་རིག་པ་ཡིས་ཟེར་ན། ཁ་ཟས་དེ། ད་ཁ་ཟས་ཟེར་ན་ཁ་ལག་རེད་བ། ཁ་ལག་དེ། ད་འདི་འདྲ་བྱས་ན་འགྲིག་ཟེར། ཁ་ཟས་སྨན་དང་འདྲ་བར་རིག་པ་ཡིས་ཟེར་ན། ཁ་ལག་དེ་སྨན་དང་གཅིག་པ་གཅིག་རྐྱང་ཡིན་པར་རིག་པ་ཟེར་ན་ཤེས་ནས་ཟེར་བ་རེད། ཤེས་ནས། དེ་ནས་དང་པོ་དེ་དེ་རེད་བ། ཁ་ཟས་སྨན་དང་འདྲ་བར་རིག་པ་ཡིས་ཟེར་ན། ཁ་ལག་དེ་གཟུགས་པོ་ལ་ཕན་ཐོགས་ཡོང་མཁན་གྱི་སྨན་ནང་བཞིན་ཡིན་པར་བསམ་ནས་ཟེར་བ་རེད། དེ་ནས་ཟ་བའི་སྐབས་སུ་འདོད་ཆགས་མེད་པར་བསྟེན་གྱིས་ཟེར་ན། འདོད་ཆགས་ཀྱི་བསམ་བློའི་ཐོག་ནས་སྒོ་ནས་ཟ་རུང་གི་མ་རེད་ཟེར་བ་རེད། ཞེ་སྡང་མེད་པར་བསྟེན་གྱིས་ཟེར་ན། ཞེ་སྡང་གི་བསམ་བློའི་སྒོ་ནས་ཡང་ཟ་རུང་གི་མ་རེད་ཟེར་བ་རེད། འོ་ན་ད་འདོད་ཆགས་ཀྱི་བསམ་བློའི་སྒོ་ནས་ཟ་ན་ག་འདྲས་ཟ་དགོས་རེད་ཟེར་བ་ཡིན་ན། རྒྱགས་ཕྱིར། རྒྱགས་ཕྱིར་ཟེར་བ་དང་ཚགས་ཕྱིར་ཟེར་བ་དེ་རེད། བྱས་ཙང་། ཚགས་ཕྱིར་ཟེར་ན། རྒྱགས་ཕྱིར་ཟེར་ན། ད་ངས་ཁ་ལག་དེ་ཟ་བ་ཡིན་ན་གཟུགས་པོ་རྒྱགས་པ་ཆགས་ཀྱི་རེད་བསམ་བསམ་ཐོག་ནས་ཨ་ནི་ཁ་ལག་ཟ་བ་ཡིན་ན། དེ་ནི་དེ་འདོད་ཆགས་ཀྱི་སྒོ་ནས་ཁ་ལག་ཟ་བ་རེད། བྱས་ཙང་ཟ་བ་ཡིན་དུས་དེ་འདྲ་བྱེད་མི་རུང་བ་རེད། བསམ་བློ་འདོད་ཆགས་ཀྱི་སྒོ་ནས་ཁ་ལག་ཟ་མི་རུང་བ་ཡིན་དུས་རྒྱགས་ཕྱིར་མ་ལགས་ཟེར། རྒྱགས་ཕྱིར་མ་ལགས་ཟེར་དུས་ད། གཟུགས་པོ་རྒྱགས་པ་ཆགས་ཡའི་ཆེད་དུ་ཁ་ལག་ཟ་གི་ཡོད་སྙམ་དུ་བསམ་ནས་ཁ་ལག་ཟ་རྒྱུ་ཡོད་མ་རེད་ཟེར་བ་རེད། མཉེན་པའི་ཕྱིར་ཟེར། མཉེན་པའི་ཕྱིར་ཟེར་ན་ད་ཡིན་ན་ཁ་ལག་ཟ། གཟུགས་པོ་དེ་ཡག་པོ་ཤུགས་སྐྱེད་བཅུག་དཔེར་ན་ངའི་དགྲ་དེ་བསད་བཞག་འོ་བསམ་བསམ་བྱུང་ན། ཞེ་སྡང་གི་ཐོག་ནས་ཁ་ལག་ཟ་བ་རེད། འོ་དེ་འདྲའི་ཁ་ལག་ཡང་མཉེན་ཕྱིར་མ་ལགས། དེ་འདྲའི་ཐོག་ནས་ཁ་ལག་ཟ་རུང་གི་མ་རེད་ཟེར་བ་རེད། ཚགས་ཕྱིར་མ་ལགས་ཟེར། ཚགས་ཟེར་ན་ད་དེ་ཁ་ལག་དེ་ཟ་ནས་ངའི་གི་དེ་ནི་ལུས་ཀྱི་ཡན་ལག་དེ་ཚོ་ཆ་ཚང་པའི་ཤུགས་འགྲོ་བ་ཡ་རྒྱས་པའི་ཆེད་དུ་ཟ་དགོས་བསམ་བསམ་བྱུང་ན། ཨ་ནི་དེ་ཡང་ད་འདོད་ཆགས་ཀྱི་བསམ་བློའི་ཐོག་ནས་ཟ་བ་རེད། དེ་འདྲ་ཡང་ཟ་རུང་གི་མ་རེད་ཟེར་བ་རེད། བྱས་ཙང་ཚགས་ཕྱིར་མ་ལགས་ཟེར་ན། ཡན་ལག་དང་ཉིང་ལག་རྒྱས་པའི་ཆེད་དུ་ངས་ཟ་དགོས་བསམ་བསམ་གྱི་ཐོག་ནས་ཟ་རུང་གི་མ་རེད་ཟེར་བ་རེད། ད་འོ་ན་ག་འདྲ་ཟེར་དགོས་རེད་ཟེར་བ། ད་ཁ་ཟས་འདི་ང་རང་གི་ལུས་ལ་ཕན་གྱི་སྨན་དེ་ཡིན། སྨན་ཡིན། དེ་ལྟ་བུའི་ཁ་ཟས་དེ་ཟ་བ་ཡིན་ན། ངའི་ལུས་འདི་མ་ཤི་ཡུན་རིང་དུ་གནས་པ་འབའ་ཞིག་བྱེད་ཐུབ་ཀྱི་རེད། དེའི་ཆེད་དུ་ངས་ཁ་ལག་ཟ་གི་ཡོད་བསམ་བསམ་ཅིག་འཁོར་དགོས་ཀྱི་ཡོད་རེད་ཟེར་བ་རེད། ད་འདི་ང་ཚོ་དངོས་གནས་དྲང་གནས་བྱུང་ན། ཨ་ནི་ནམ་ཞག་རྒྱུན་ལྡན་དུ་འཁོར་ཐུབ་ན་ཡག་པོ་རེད་བ། འདི་ཚོ་ནི་དཀའ་ལས་ཁག་པོ་ཞེ་དྲག་མ་རེད། བསམ་བློ་གཏོང་ཕྱོགས་འདྲ་པོ་རེད་བ། ཡིན་ནའི་ད་བསམ་བློ་གཏོང་སྟངས་འདྲ་པོ་དེ། ད་ཡང་རྗེས་མ་ཅིག་བསམ་བློ་གཏོང་དགོས་ཟེར་ན་དཔེ་ནོར་ཚར་བ་ཡིན་ས་རེད། ཁོ་རང་ད་བཤེས་སྤྲིང་ཁྲིད་པའི་ཉི་མ་ནས་སོང་ནས་བསམ་བློ་ལ་བཅོས་བསྒྱུར་ཅིག་བཏང་བྱས་ཁ་ལག་ཟ་བའི་སྐབས་སུ། ད་ཡ་ཁ་ལག་ཟ་གི་ཡོད། ཨེ་ད་ཁ་ལག་ཟ་དུས་ཅིག་ངའི་གཟུགས་པོ་དེ་ལ་ཆོས་ལ་བསྐུལ་དགོས་པ་ཡིན་དུས་ནད་ན་ཚ་མ་ཡོང་པ་ཅིག་ཐབས་ཤེས་ལ་ངས་ཁ་ལག་དེ་ཟ་གི་ཡོད་བསམ་བཤད་པ་ཡིན་ན་དེ་ཡག་པོ་ཡིན་ས་རེད། དེ་མ་གཏོགས་པའི་ད་ཡིན་ན་མ་ཟ་ན་ནི་དེ་ནི་དགྲ་དེ་ཁ་གཏད་གཅོག་ཐུབ་མ་རེད། གཟུགས་པོ་ཡག་པོ་དགོས་རེད། ངས་ཟ་དགོས་བསམ་བསམ་བྱས་ནས་ཞེ་སྡང་གི་སྒོ་ནས་ཟ་བ་རེད་བ། ད་ངས་ཁ་ལག་དེ་ཟ་དགོས་ཡོད། མ་ཟ་ན་ང་རྟགས་སུ་དོད་པོ་ཆགས་ཀྱི་མ་རེད། ཤུགས་ཆེན་པོ་ཆགས་ཀྱི་མ་རེད། རྒྱགས་པ་ཆགས་ཀྱི་མ་རེད་བསམ་བསམ་བྱུང་ན་དེ་ད་འདོད་ཆགས་ཀྱི་སྒོ་ནས་ཟ་བ་རེད་བ། དེ་ནི་དེ་འདྲ་ཡང་ཟ་རུང་གི་ཡོད་ས་མ་རེད། དེ་འདྲ་གཉིས་ཀ་མེད་པའི་ཐོག་ནས་ཨ་ནི་ཁ་ལག་དེ་ཟ་དགོས་ཀྱི་ཡོད་ས་རེད། དེ་ཡང་ཟས་ཀྱི་ཚོད་རིག་པ་ཅིག་དགོས་ཀྱི་ཡོད་ས་རེད། མང་ཉུང་རན་པོ་ཅིག་དགོས་ཀྱི་ཡོད་ས་རེད། བུ་སྟོན་གྱིས་གསུངས་འདུག་བ། མང་ཉུང་རན་པོ་ཟེར་དེ། ང་རང་ཚོ་གཟུགས་པོའི་ལྟོ་བ་དེ་ཆ་གསུམ་ལ་བགོ་དགོས་ཀྱི་ཡོད་ས་རེད། ཆ་གཅིག་ཆུ་གིས་བརྒྱངས། ཆ་གཅིག་ཁ་ལག་གིས་བརྒྱངས། ཆ་གཅིག་སྟོང་པ་བཞག་དགོས་ཀྱི་ཡོད་ས་རེད། འོ་དེ་འདྲ་བྱས་ན་ཟས་ཀྱི་ཚོད་རིག་པ་ཟེར་དེ་ཡིན་ས་རེད། ད་དེ་མང་ཉུང་རན་པོ་ཞེ་པོ་ཅིག་ཟ་དགོས་ཀྱི་ཡོད་ས་རེད། ད་མང་དྲགས་ན་ནི་གཉིད་ཁུག་འགྲོ་གི་རེད་བ། ཨ་ནི་ཉུང་དྲགས་ན་ནི་ད་ཁོ་གྲོད་ཁོག་ལྟོགས་ནས་དཔེ་ཆ་ཡང་ལྟ་ཐུབ་ཀྱི་མ་རེད་བ། མང་ཉུང་རན་པོ་ཅིག་ཟ་དགོས་གལ་ཆེན་པོ་ཡིན་ས་རེད། ལྷག་པར་དུ་ད་ང་ཚོ་གྲྭ་པ་དེ་ཚོ་ལ་འགུལ་སྐྱོད་ཞེ་དྲག་རྒྱག་ཡ་མེད་པ་ཡིན་དུས་ཟ་རྒྱུ་དེ་མང་སོང་ན་ཌའི་བེ་ཊིག་དེ་ནི་ན་ཡོང་གི་འདུག་བ། བྱས་ཙང་དེ་ཁ་ལག་ཟ་སྟངས་དེ་འདྲ་ཡིན་ས་རེད། ཞེ་པོ་ཅིག་གིས་མང་པོ་ཟ་སོང་ན་ཨ་ནི་གཟུགས་པོ་དེ་འགུལ་སྐྱོད་མ་ཐེབས་དུས་ཨ་ནི་ནད་ཌའི་བེ་ཊིག་ཟེར་དེ་སླེབས་ཡོང་གི་འདུག་བ། གཅིན་སྙི་ན་ཚ་ཟེར་དེ། འོ་དེ་གཅིན་སྙི་ན་ཚ་དེ་འགོག་ཐབས་གཅིག་དེ། སངས་རྒྱས་ཀྱི་གསུང་དེ་གཞི་བཞག་བྱས་པ་ན་ཅི་ན་ཚ་དེ་དྲག་པ་ལ་རྩ་ནས་ཡོང་ཡ་ཡོད་ས་མ་རེད། སངས་རྒྱས་ཀྱི་ཟས་དེ་ཚོད་རིག་པ་ཞེ་པོ་དགོས་ཀྱི་འདུག་བ། ཟས་ཚོད་རིག་པ་ཅིག་ཟ་མང་ཉུང་རན་པོ་ཞེ་པོ་ཟ་འགྲོ་དུས་སྒང་ལ་ཨེ་ནི་ལམ་སང་ཞུ་འགྲོ་དུས་ན་ཚ་དེ་ཁྱོན་ནས་ཡོང་གི་ཡོད་ས་མ་རེད། ཨོ་དེ་འདྲའི་འདྲ་པོ་རེད་བྱས། ཁ་ལག་ཟ་སྟངས་དེ་འདྲ་རེད་བྱས་ཙང་རྒྱལ་པོ་ཁྱོད་རང་གིས་ད་མང་ཉུང་རན་པོ་ཟ་དགོས་རེད་ཟེར་བ་རེད། དེ་ནས་དེའི་རྗེས་ལ་ད་རྒྱལ་པོ་གིས་ཨེ་ནི་དུས་ཚོད་ཐམས་ཅད་ཆོས་ལ་སྐྱེལ་དགོས་པ། དགོང་དག་ཉལ་དུས་སྒང་ལ་ད་རྒྱལ་པོ་དེ་འདི་ཟེར་བ་འདི་ཚིགས་བཅད་འོག་མ་དེ་གིས་ཆུ་ཚོད་24་དགེ་བའི་ཨེ་ནི་བྱ་བ་བྱེད་པའི་ཐོག་ནས་ཨེ་ནི་དུས་ཚོད་སྐྱེལ་དགོས་རེད་ཞེས་འདུག་བ། འདི་གིས་ད་དེ་ཆུ་ཚོད་24་ཆ་ཚང་ཁོ་རང་དེ་ནི་དགེ་བའི་བྱ་བའི་ཐོག་སྐྱེལ་དགོས་ཤེས་ཀྱི་འདུག་དེ་རེད་ཤེས་རོ། རིག་པའི་བདག་ཉིད་ཉིན་པར་མཐའ་དག་དང་། མཚན་མོ་ཐུན་གྱི་སྟོད་སྨད་འདས་ནས་ནི། མནལ་ཚེའང་འབྲས་བུ་མེད་པར་མི་འགྱུར་བར། དྲན་དང་ལྡན་པར་དེ་དག་བར་དུ་བསྣོལ་ཞེས་པ་སྟེ། རིག་པའི་བདག་ཉིད་ཟེར་ན་དགེ་བ་རེད། ཉིན་པར་མཐའ་དག་ཟེར་ན་ཉི་མ་ཉིན་གང་ཟེར་བ་རེད། མདོར་ན་རིག་པའི་བདག་ཉིད་ཉིན་པར་མཐའ་དག་དང་ཟེར་ན་ཉི་མ་ཉིན་གང་ད་དགེ་བའི་ལས་ཀ་བྱེད་ཐུབ་པ་བྱུང་ན་དགེ་བའི་ལས་ཀ་བྱེད་ཐུབ་པ་བྱེད་དགོས་རེད་ཟེར་བ་རེད། རིག་པའི་བདག་ཉིད་ཟེར་ན་དགེ་བའི་བྱ་བ། ཉིན་པར་མཐའ་དག་ཟེར་ན་ཉི་མ་ཉིན་གང་། ད་ཉི་མ་ཉིན་གང་བྱུང་ན་དགེ་བའི་བྱ་བ་བྱས་ནས་ཨེ་ནི་དུས་ཚོད་དེ་ཕུད་ཐུབ་ན་ཡག་པོ་ཡོད་རེད་ཟེར་བ་རེད། ཅེས་དེ་ནས་མཚན་མོ་ཐུན་གྱི་སྟོད་སྨད་འདས་ནས་ནི་ཟེར་ན་མཚན་མོ་ཐུན་ཟེར་ན་ད་དུས་ཚོད་ཀྱི་ཡུན་འདྲ་བོ་ཟེར་བ། མཚན་མོ་དུས་ཚོད་ཀྱི་ཡུན་འདྲ་བོ་དེ་གསུམ་ལ་བགོ་བཤའ་རྒྱག་དགོས་ཡོད་ས་རེད། ཐུན་སྟོད། ཐུན་སྨད། ཐུན་གྱི་བར་ཟེར་གསུམ་ལ་བགོ་བཤའ་བརྒྱབ་ནས། ད་ཐུན་སྟོད་དེ་དཔེར་ན་མཚན་གྱི་ཐུན་སྟོད་འདྲ་བོ་དེ་ཆུ་ཚོད་དཔེར་ན་ད་7་པ་ནས་9་པ་9་དང་ཕྱེད་ཀ་བར་དུ་ཡིན་གྱི་རེད་བ། ད་དེ་ནས་སོང་ནས་ཨེ་ནི་ཆུ་ཚོད་9་དང་ཕྱེད་ཀ་10་པ་ཟེར་ན་མཚན་ཆུ་ཚོད་3་པ་བར་དུ་ད་དེ་འདྲ་ཡིན་གྱི་རེད་ཟེར། ཐུན་གྱི་བར། དེ་ནས་ཡང་3་དང་ཕྱེད་ཀ་4་པ་ཟེར་ན་ཨེ་ནི་ཐུན་གྱི་སྨད་ཡིན་ས་རེད། ད་རྒྱ་གར་ལ་སྔས་མ་ཡིན་ན་ཐུན་གྱི་སྟོད་ལ་ཉལ་གྱི་ཡོད་ས་མ་རེད། ད་དགེ་སྦྱོར་ལ་བརྩོན་གྱི་ཡོད་ས་རེད། ཐུན་གྱི་སྨད་ལ་ཡང་དེ་ནི་ཉལ་གྱི་ཡོད་ས་མ་དགེ་སྦྱོར་ལ་བརྩོན་གྱི་ཡོད་ས་རེད། བྱས་ཙང་འདི་འདས་ནས་ཟེར་དུས་འདས་ནས་ནི་འདི་འདས་ཟེར་ན་ཨེ་ནི་ད་མཚན་མོ་ཐུན་གྱི་སྟོད་ལ་ཡང་དེ་ནི་དགེ་བ་སྒྲུབ་པའི་ལས་ཀ་བྱས། དེ་ནས་མཚན་མོ་ཐུན་གྱི་སྨད་ལ་ཡང་ཨེ་ནི་དགེ་བ་སྒྲུབ་པའི་ལས་ཀ་བྱས། དེ་ནས་དེ་ལྟ་བུའི་ཐུན་གྱི་སྟོད་ཀྱི་དུས་དང་ཨེ་ནི་སྨད་ཀྱི་དུས་གཉིས་འདས་ཟེར་ན་བརྒལ་བས་རེད། ད་དེ་ཐུན་སྟོད་ཀྱི་དུས་ཚོད་ཡང་བརྒལ། ཐུན་སྨད་ཀྱི་དུས་ཚོད་ཡང་བརྒལ་སོང་ན་ཟེར་བ་རེད། ད་དེ་ལྟར་ལ་གར་ལྷག་པ་རེད་ཟེར་ན་དེ་ནས་ཐུན་གྱི་བར་དེ་རེད། ད་ཐུན་གྱི་བར་དེ་ད་ཐུན་སྟོད་ཐུན་སྨད་བྱས་ཐུན་གསུམ་ནང་ན་ཐུན་དཀྱིལ་མ་དེ་ལ་ཉལ་དགོས་ཀྱི་ཡོད་རེད་བ། ཆུ་ཚོད་9་དང་ཕྱེད་ཀ་ནས་དཔེར་ན་3་དང་ཕྱེད་ཀ་བར་ལྟ་བུ་རེད་བ། ཐུན་གྱི་དཀྱིལ་དེ་དེ་ནས་ཉལ་དགོས་ཀྱི་ཡོད་རེད། མནལ་ཚེའང་ཟེར་ན་ཉལ་བའི་སྐབས་སུ་ཡང་དེ་ནས་འབྲས་བུ་མེད་པར་མི་འགྱུར་བ་ཟེར་གཉིད་དེ། དེ་ནས་དོན་དག་མེད་པར་མ་སོད་པ་གཉིད་དེའང་དོན་དག་ཡོད་པ་ཅིག་དགེ་བའི་གཉིད་ཡོད། དགེ་བའི་གཉིད་དུ་འགྲོ་བ་ཅིག་འགྲོ་སྟངས་འགྲོ་བའི་ཐབས་ཤེས་བྱེད་དགོས་རེད་ཟེར་བ་རེད། གང་འདྲ་བྱེད་དགོས་རེད་ཟེར་དུས་ད་གཉིད་ཉལ་བའི་སྐབས་སུ་ཡ་ད་ཏོག་ཙམ་མར་གཉིད་ཉལ། མ་ཉལ་ན་ནི་ངའི་ལུས་སེམས་གཉིས་ལ་དགེ་བ་ལ་ལུས་དང་སེམས་གཉིས་དེ་དགེ་བ་ལ་བེད་སྤྱོད་བཏང་རུང་གི་མ་རེད། དེའི་ཆེད་དུ་ཅེས་ལུས་དང་སེམས་གཉིས་པོ་ལ་དེ་ནི་ངལ་གསོའི་བཟོ་འདྲ་ཅིག་ང་མར་ཏོག་ཙམ་ཡང་ཉལ། དེ་ནི་ལམ་སང་མགྱོགས་པོ་ཡར་ལངས་དགོས། ལངས་ནས་དེ་སྔར་རྒྱུན་ནང་དགེ་བ་སྒྲུབ་དགོས་བསམ་བསམ་གྱི་ཐོག་ནས་ཨེ་ནི་ཉལ་དགོས་ཀྱི་ཡོད་ས་རེད། དེ་འདྲ་ཉལ་ན་ནི་དེ་ནི་དྲན་པ་དང་ལྡན་པའི་སྒོ་ནས་དེ་ནི་དྲན་པ་ཤེས་བཞིན་དང་ལྡན་པའི་སྒོ་ནས་ཉལ་བ་རེད། བྱས་ཙང་འདི་ཉལ་དུས་སྒང་ལ་དེ་ཡིན་གཅིག་དགོས་ཀྱི་དྲན་དང་སྣང་བའི་འདུ་ཤེས་ཟེར་དེ་ཡིན་གཅིག་མིན་དགོས་ཀྱི་ཡོད་ས་རེད། སང་ཉིན་མགྱོགས་པོ་ལངས་དགོས་བསམ་བསམ་གྱི་དྲན་པ་ཅིག་དང་ཨ་ནི་ཉལ་བའི་སྐབས་སུ་སྣང་བ་ཡིད་ལ་བྱེད་དགོས་ཡོད་ས་རེད། འོད་དེ་བསམ་བློའི་ནང་ལ་བཞག་དགོས་ཡོད་ས་རེད། འོད་ཅིག་དེ་ཞེ་དྲག་གི་གཉིད་སྲབ་པོ་ཆགས་འགྲོ་གི་ཡོད་ས་རེད། དེ་གལ་ཆེན་པོ་ཡོད་ས་རེད། ལྡང་དང་སྣང་བའི་འདུ་ཤེས་ཀྱིས་ཟེར་བ། ད་མཚན་ལ་མར་ཉལ་འགྲོ་དུས་སྒང་ལ། མནལ་ཚེའང་འབྲས་བུ་མེད་པར་མི་འགྱུར་བ་ཟེར། གཉིད་ཁུག་དུས་སྐབས་ལ་ཨ་ནི་གཉིད་དེ་ད་མི་དགེ་བ་ལྟ་བུ་གྱུར་སོང་བ་ལྟ་བུ། ལུང་མ་བསྟན་ལྟ་བུ་གྱུར་སོང་བ་ལྟ་བུ་མ་ཡིན་པ། གཉིད་ཁོ་རང་ཡང་དགེ་བ་ལ་འགྲོ་བའི་ཐབས་ཤེས་ཆེད་དུ་ཨ་ནི་བསམ་བློའི་ནང་ལ་དྲན་པ་དང་ལྡན་པ་དགོས་རེད་ཟེར། དྲན་པ་ཟེར་དུས་ག་རེ་ཟེར་དགོས་རེད་ཟེར་ན། ད་ད་ལྟ་ང་ཏོག་ཙམ་རིང་མར་ཉལ། དེ་ནས་སང་ཉིན་མགྱོགས་པོ་ཞེ་པོ་ལངས་ནས་ངས་དགེ་བ་སྒྲུབ་དགོས་བསམ་བསམ་གྱི་ཐོག་ནས་ཉལ་ན་ཨ་ནི་དྲན་པ་དང་ལྡན་པའི་སྒོ་ནས་ཉལ་བ་རེད། དེ་ཁྱད་པར་ཡོད་ས་རེད། སང་ཉིན་ལངས་དགོས་བསམ་བསམ་གྱི་བསམ་བློའི་ཐོག་ལ་ཡོད་ན། ཞེ་པོ་ཅིག་གཉིད་ཡ་ཚད་ལ་ཁྱད་པར་ཡོད་ས་རེད། མར་ཉལ་དུས་ག་ལ་སང་ཉིན་ག་དུས་གཉིད་སད་ནས་སད་བསམ་བསམ་བྱུང་བ་ཡིན་ན་རྦད་གཉིད་ཤོར་འགྲོ་གི་ཡོད་ས་རེད། ཁོ་བསམ་བློའི་ཁྱད་པར་འགྲོ། གཉིད་ཁུག་དུས་ག་ལ་སང་ཉིན་མགྱོགས་པོ་ལངས་དགོས་བསམ་བསམ་ཅིག་སང་ཉིན་མགྱོགས་པོ་ལངས་ནས་དེ་ནི་ངས་ཁ་འདོན་དགེ་སྦྱོར་བྱེད་དགོས་དང་དཔེ་ཆ་ལྟ་དགོས་བསམ་བློ་འཛིན་བྱེད་དགོས་བསམ་བསམ་གྱི་ཐོག་ནས་ཉལ། དེ་ནི་དེ་དྲན་པ་ཡོད་པའི་སྟེང་དུ་གཉིད་མིག་མར་བཙུམ་འགྲོ་དུས་ག་ན་འོད་ཀྱི་སྣང་བ་ཅིག་ད་འོད་ཀྱི་སྣང་བ་ཅིག་སེམས་ནང་ལ་བཞག་དགོས་ཡོད་ས་རེད། འོད་ཀྱི་སྣང་བ་ཅིག་སེམས་ནང་ལ་ཡོད་པའི་སྟེང་དུ་གཉིད་ཤོར་སོང་ན་གཉིད་དེ་དཔེ་མི་སྲིད་སྲབ་སྲུབ་ཆགས་འགྲོ་གི་ཡོད་ས་རེད། དཔེར་ན་ང་ཚོ་ད་རེས་དེ་གློག་སྤར་ནས་གཉིད་ཤོར་འགྲོ་དུས་ག་ལ་དེ་ནི་གཉིད་དེ་སྲབ་པོ་ཞེ་པོ་ཆགས་འགྲོ་འདུག་བ། དཔེ་སྲབ་པོ་ཆགས་འགྲོ། ལམ་སང་གཉིད་སད་ཆོག་ཆོག་ནག་ཁུང་ནག་རྐྱང་ཆགས་སོང་ན་དེ་ནི་གཉིད་མཐུག་པོ་ཞེ་པོ་ཁུག་འགྲོ་རེད། དཔེ་ནག་ཁུང་ནག་རྐྱང་གཉིད་ཞེ་པོ་ཁུག་མཐུག་པོ་བྱས་ཙང་སང་ཉིན་ལངས་དགོས་བསམ་བསམ་གྱིས་ལངས་ནས་དེ་ངས་ཆོས་དགེ་བ་བྱེད་དགོས་བསམ་བསམ་གྱི་དྲན་པ་དང་ལྡན་པ། དེ་ཡང་དེ་ནི་མིག་མར་བཙུམ་འགྲོ་དུས་འོད་ཀྱི་སྣང་བ་འདྲ་པོ་ཅིག་ཡིད་ལ་བྱས་ནས་ཉལ་སོང་ན་དེ་ནི་གཉིད་མགྱོགས་པོ་ཞེ་པོ་སད་ཀྱི་ཡོད་ས་རེད། འོ་དེ་འདྲས་བྱས་ནས་དེ་དག་བར་དུ་ཉོལ་ཟེར་ན། ཐུན་སྟོད་དང་ཐུན་སྨད་གཉིས་པོ་དེ་དག་གི་བར་དུ་བསྣོལ་ཟེར་ན་དེ་གཉིད་ཁུག་དགོས་ཀྱི་ཡོད་རེད་ཞེས་པ་རེད། དེ་ནི་ད་འདི་བྱེད་དང་རྒྱལ་པོ་ཁྱོད་དེ་འདྲ་བྱེད་ཤོག་ཟེར་བ་རེད། ད་དེ་ནས་བར་མ་འདི་ཚིགས་བཅད་དེ། བསམ་གཏན། ད་ཏིང་ངེ་འཛིན་ཟེར་དེ་གལ་ཆེན་པོ་རེད་བ། ཏིང་ངེ་འཛིན་ཡོང་བར་བྱེད་པ་ལ་རོགས་པ་བྱེད་མཁན་གཅིག་བྱམས་སོགས་ཚད་མེད་བཞི་དེ་རེད། ཨ་ནི་བྱམས་སོགས་ཚད་མེད་བཞི་དེ་རྒྱལ་པོ་ཁྱོད་ཀྱིས་ཉམས་ལེན་བྱེད་དོན་ཡག་པོ་རེད་ཟེར་བ་དེ་ནི། བྱམས་དང་སྙིང་རྗེ་དག་དང་དགའ་བ་དང་བཏང་སྙོམས་དག་རྟག་ཏུ་ཡང་དག་སྒོམ་མཛོད་ཅིག་ཅེས་པ། གོང་མ་རྙེད་པར་མ་གྱུར་དེ་ལྟ་ན་ཡང་ཚངས་པའི་འཇིག་རྟེན་བདེ་བ་ཐོབ་པར་འགྱུར་ཞེས་པ་སྟེ། བྱམས་པ་ཟེར་ན་སེམས་ཅན་ཐམས་ཅད་བདེ་བ་དང་ལྡན་ན་བསམ་བསམ་ཅིག་སྙིང་རྗེ་ཟེར་ན་སེམས་ཅན་ཐམས་ཅད་སྡུག་བསྔལ་དང་བྲལ་ན་བསམ་བསམ་ཅིག་དགའ་བ་ཟེར་ན་ཨེ་ནི་སེམས་ཅན་ཐམས་ཅད་བདེ་བ་དང་ཁ་མ་བྲལ་ན་བསམ་བསམ་ཅིག་བཏང་སྙོམས་ཟེར་ན་ཨེ་ནི་རང་ཕྱོགས་ལ་ཞེན་ཆགས་མེད་པ། དེ་ནི་གཞན་ཕྱོགས་ལ་མ་དགའ་བ་མེད་པ། བཏང་སྙོམས། མ་དགའ་བ་མེད་པ་ལ་བཏང་སྙོམས་ཟེར་གྱི་རེད་བ། འདི་བསམ་བློ་བཞི་པོ་དེ་དུས་རྟག་ཏུ་ཡང་དག་གོམས་མཛོད་ཟེར་ན་རྒྱལ་པོ་ཁྱེད་ཀྱི་སེམས་ཀྱི་ཐོག་ལ་ཡང་ནས་ཡང་དུ་སེམས་ཀྱི་གོམས་ཆ་སྤྲད་ཐུབ་པ་བྱེད་དགོས་རེད་ཟེར་གྱི་རེད། དེ་བྱས་ཙང་འདི་ལ་ཚད་མེད་བཞི་ཟེར་གྱི་འདུག་བ། ཚད་མེད་ལབ་དགོས་རྒྱུ་མཚན་ག་རེ་ཟེར་ན། དམིགས་ཡུལ་ཚད་མེད་པ། དམིགས་ཡུལ་སེམས་ཅན་ཚད་མེད་པ་ཅིག་ལ་དམིགས་ནས་སྒོམ་གྱི་ཡོད་པ་ཡིན་དུས། དཔེར་ན་སེམས་ཅན་ཐམས་ཅད་བདེ་བ་དང་ལྡན་པར་གྱུར་ཅིག་བསམ་ཡོང་དུས་ག་ལ། བསམ་ས་གི་དམིགས་ཡུལ་སེམས་ཅན་དེ་ལ་གྲངས་ཚད་མེད་པ་རེད། དེ་འདྲས་བསམ་ཐུབ་པ་ན་བསོད་ནམས་དགེ་བ་ཚད་མེད་པ་འབྱུང་བ་ཡིན་དུས་ཨ་ནི་བྱམས་པ་ཚད་མེད། སྙིང་རྗེ་ཚད་མེད། དགའ་བ་ཚད་མེད། བཏང་སྙོམས་ཚད་མེད་བཏགས་བཞག་པ་རེད། འོ་འདི་ཚད་མེད་བཞི་པོ་དང་རྒྱལ་པོ་ཁྱོད་ཀྱིས་ཡང་སྟེ་ཡང་སེ་སྒོམ་ཐུབ་བྱེད་དགོས་རེད་ཟེར་བ་རེད། སྒོམ་ན་ག་རེ་ཡོང་གི་རེད་ཟེར་ན། དེ་ནི་གོང་མ་རྙེད་པར་མ་གྱུར། གོང་མ་ཟེར་ན་སངས་རྒྱས་ཀྱི་གོ་འཕང་རེད། རྙེད་པར་མ་གྱུར་ཟེར་ན་མ་ཐོབ་ན་རེད། ལམ་སང་ཁོ་རང་གོང་མ་རྙེད་པར་མ་གྱུར་ཟེར་ན་ཁོང་ལམ་སང་ཁོ་རང་སངས་རྒྱས་ཀྱི་གོ་འཕང་མ་ཐོབ་པ་ཡིན་ན་ཡང་ཟེར་བ་རེད། མ་ཐོབ་པ་དེ་ལྟ་ཡིན་ན་ཡང་། གནས་སྐབས་རིང་ལ་ཁོ་བྱམས་སོགས་ཚད་མེད་བཞི་སྒོམ་ཤེས་པ་ཡིན་ན་གནས་སྐབས་གཅིག་རིང་ལ་ཚངས་པའི་འཇིག་རྟེན་ཟེར་ན་གཟུགས་ཁམས་ཀྱི་ལྷ་ཡི་ལུང་པ་ལ་སྐྱེས་ནས། ཨ་ནི་གཟུགས་ཁམས་ཀྱི་ལྷ་ཡི་བདེ་བ་ཐོབ་པར་གྱུར་པ་རེད་ཟེར་བ་རེད། བྱས་ཙང་དེ་ཡིན་དུས་མཐར་ཐུག་ད་བྱམས་སོགས་ཚད་མེད་བཞི་བསྒོམས་པའི་མཐར་ཐུག་གི་འབྲས་བུ་དེ་སངས་རྒྱས་རེད་དེ། ལམ་སང་སངས་རྒྱས་མ་ཐོབ་ན་ཡང་དངོས་གནས་དྲང་གནས་ཚངས་པའི་འཇིག་རྟེན་ལ་སྐྱེ་ཐག་ཆོད་རེད་ཟེར་བ་རེད། ཡིན་ས་རེད། སྔས་མ་ཆུ་མོ་གངྒཱ་ལ་ཨ་མ་གཅིག་དང་བུ་མོ་གཅིག་ཆུ་མོ་གངྒཱའི་ཆུ་བརྒལ་འགྲོ་དུས་སྒང་ལ་ཆུའི་དཀྱིལ་ལ་སླེབས་དུས་གཉིས་ཀ་ཤི་འགྲོ་བྱས་སོང་བ་རེད། ད་བུ་མོའི་སེམས་དུ་ད་ང་ཤི་ནས་ཤི། ཨ་མ་ཐར་དགོས་འདུག་བསམ་གྱིན་ཨ་མ་དེ་བཏོན་ཐབས་བྱས་པ་རེད། ཨ་མའི་སེམས་དུས་སྒང་ལ་ད་ང་ཤི་ནས་ཤི་བུ་མོ་བཏོན་དགོས་འདུག་བསམ་བུ་མོ་བཏོན་ཐབས་བྱས་ཡོང་དུས་མཐར་གཉིས་ཀར་ཆུས་ཁྱེར་འགྲོ་དུས་སྒང་ལ་གཉིས་ཀར་ཕར་ཚུར་ལ་ད་བྱམས་པའི་སེམས་སྒོམ། བྱམས་པའི་སེམས་ཡོད་པ་ཡིན་དུས་དེའི་རྐྱེན་བྱས་ནས་ཤི་ནས་གཉིས་ཀར་ཚངས་པའི་འཇིག་རྟེན་ལ་སྐྱེས་སོང་བ་རེད། ད་དེ་ནི་མུ་སྟེགས་པའི་དྲང་སྲོང་དེ་མངོན་ཤེས་ཀྱིས་བལྟ་ཡོང་དུས་སྒང་ལ། ཆུ་མོ་གངྒཱའི་ནང་ལ་ཤི་སོང་། ཆུ་མོ་གངྒཱའི་ནང་ལ་མ་བུ་གཉིས་ཤི་སོང་དུས་ཨ་ནི་ཚངས་པའི་འཇིག་རྟེན་ལ་སྐྱེས་འགྲོ་དུས་སྒང་ལ་ད་འདི་ཆུ་མོ་གངྒཱའི་ནུས་པ་རེད་ཤག་བསམ་པ་རེད། ཆུ་མོ་གངྒཱ་དེ་ཆུ་མོ་གངྒཱ་ནང་ལ་སླེབས། དེའི་རྐྱེན་སྡིག་པ་དག་ཚངས་པའི་འཇིག་རྟེན་ལ་སྐྱེས་འདུག་བསམ་བྱས། དེང་སང་རྒྱ་གར་དུ་ཆུ་མོ་གངྒཱར་འགྲོ་བའི་རྩ་བ་དེ་ཐུག་སོང་བ་རེད་ཟེར་གྱི་འདུག་བ། ད་ཆུ་མོ་གངྒཱར་ཁྲུས་རྒྱག་དགོས་རྒྱུ་མཚན་དེ། བྲམ་ཟེ་ཁ་ཤས་མངོན་ཤེས་བལྟ་ཡོང་། ད་མངོན་ཤེས་བལྟ་ཡོང་དུས་སྒང་ཆུ་མོ་གངྒཱ་ལ་ཨ་ནི་འགྲོ་ཐག་ཆོད་རེད་དེ་བ་རེད། ཆུ་མོ་གངྒཱར་ཤི་བ་ཁོ་ཞིག་མངོན་ཤེས་མཐོང་བ་རེད། དེ་ནས་ཡར་ཅིག་འགྲོ་དུས་ལྷ་ཡི་ལུང་པ་སླེབས་འགྲོ་དུས་འོ་ད་ཆུ་མོ་གངྒཱ་དེ་ཞེ་པོ་རྩ་ཆེན་པོ་ཡིན་ས། འདིའི་སྡིག་པ་དག་ནས་ལྷ་ཡི་ལུང་པ་སླེབས་སོང་རེད་བསམ་གྱི་ཡོད་རེད་བ། ངོ་མ་བྱས་ན་དེ་མ་རེད། ཕར་ཚུར་གཉིས་ཀར་གྱི་བྱམས་པའི་སེམས་དེ་ཡོད་རེད་བ། བྱམས་པའི་སེམས་ཀྱིས་དེ་ཚངས་པའི་འཇིག་རྟེན་སླེབས་སོང་བ་རེད། འོ་དེ་འདྲ་རེད་གསུངས་གནང་སོང་།